This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་དེ་རིང་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཟླ་2་པའི་ཚེས་20་ཐམ་པ་དང་སྤྱི་ལོ་2018་ལོའི་སྤྱི་ཟླ་4་པའི་ཚེས་5་རེས་གཟའ་ཕུར་བུའི་ལས་རིམ་དང་སྦྲགས་སྙན་སྒྲོན་ཞུ་གི་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ཕྲེང་རིང་བསྟན་འཛིན་ནོར་བུ་ལགས་དང་འཕྲིན་གཏོང་ཕྱག་རོགས་གནང་མཁན་གོ་རེ་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་འཇམ་དཔལ་ཕུན་ཚོགས་ལགས་དང་ཚེ་བརྟན་རྡོ་རྗེ་བཅས་ནས་གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་སྦྲགས་དེ་རིང་གི་ལས་རིམ་ཁག་འགོ་འཛུགས་ཞུ་གི་ཡིན། ཐེངས་འདིའི་ལས་རིམ་ཁག་གི་ཐོག་མར་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས་ལྡི་ལིར་བོད་ཀྱི་རིག་གཞུང་དུས་སྟོན་གྱི་མཇུག་བསྡོམས་མཛད་སྒོའི་ཐོག་ཆེད་ཕེབས་ཀྱིས་གསུང་བཤད་གནང་བ་སོགས་གལ་ཆེའི་གསར་འགྱུར་ཁག་དང་། དེ་ནས་ཨ་རིའི་གྲོས་ཚོགས་འཐུས་མིའི་སྐུ་ཚབ་ཀྱིས་བཞུགས་སྒར་རྡ་རམ་ས་ལར་གཟིགས་སྐོར་གནང་བར་བོད་མིའི་སྒྲིག་འཛུགས་ཀྱིས་དགའ་བསུ་ཞུས་པའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་དང་། གྲོས་ཚོགས་ནང་ཡོད་པའི་ཚོགས་གཙོ་གནང་མྱོང་བའི་དེ་འདྲའི་བྱེད་འདོད་སྐབས་ལ་ད་རིང་དེ་ང་རང་ཚོ་ད་བོད་དོན་ལ་རྒྱབ་སྐྱོར་ཡོད། གོང་ས་མཆོག་ལ་བརྩི་བཀུར་ཆེན་པོ་ཡོད་བྱས་བྱས་ཆེད་དུ་མངགས་ནས་ད་ལན་རྡ་རམ་ས་ལ་ཕེབས་པ་རེད། འདི་ལ་ཅིག་ང་ཚོ། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བདེ་སྐྱིད་སླར་གསོའི་གཞིས་ཆགས་སུ་འཚོགས་བཞིན་པའི་རྒྱལ་ཡུམ་ཆེན་མོའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་24་པ་དེ་ད་ལྟའི་ཐོབ་ཤོར་གྱི་གནས་ཚུལ་སྐོར་དང་། དེ་ནས་ཐེངས་འདིའི་གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་སྐྱབས་རྗེ་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་ཇི་ལྟར་གསོལ་འདེབས་ཞུས་པ་བཞིན་ཉེ་དུས་ཨོ་སི་ཀྲོ་ལི་ཡ་དང་སིང་ག་པུར་ནང་ཆོས་དང་འབྲེལ་བའི་བཀའ་དྲིན་བསྐྱངས་གནང་མཛད་ཡོད་པའི་སྐོར་ཞིག་དང་། གསར་འགྱུར་དང་འབྲེལ་བའི་ལེ་ཚན་གཉིས་པའི་ནང་བལ་ཡུལ་གཞུང་གིས་ཕྱིའི་རྒྱལ་ཁབ་སྟོབས་ཤུགས་ཆེ་ཆུང་ག་འདྲ་ཞིག་ཡིན་རུང་བལ་ཡུལ་གྱི་རྒྱལ་ནང་ལས་དོན་ལ་ཐེ་ཇུས་བྱ་རུ་འཇུག་གི་མིན་ཞེས་གསུངས་ཡོད་པའི་རྒྱུ་མཚན་དང་བལ་ཡུལ་གྱི་སྲིད་བློན་ཨོ་ལི་མཆོག་རེས་གཟའ་པ་སངས་ཉིན་རྒྱ་གར་དུ་ཐེངས་དང་པོ་ཕེབས་གཏན་འཁེལ་བ་སོགས། དེ་ནས་མི་རབས་གསར་པའི་ལེ་ཚན་ནང་རྒྱ་གར་ལྷོ་ཕྱོགས་བདེ་སྐྱིད་སླར་གསོའི་གཞིས་ཆགས་ནང་འཚོགས་བཞིན་པའི་རྒྱལ་ཡུམ་ཆེན་མོ་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་24་པའི་སྐོར་དང་འབྲེལ་བའི་རྩེད་འགྲན་གོ་སྒྲིག་ཞུ་སྟངས་དང་རྐང་རྩེད་སྤོ་ལོའི་སྤུས་ཚད་སོགས་ཀྱི་སྐོར་དང་། མཇུག་ཏུ་བོད་ཀྱི་ཁོར་ཡུག་ཅེས་པའི་ལེ་ཚན་བཅས་གསར་འགྱུར་གྱི་རྗེས་སུ་རིམ་པས་གསན་བཞེས་གནང་རོགས་གནང་། ལྷན་རྒྱས་རྣམ་པ་ཚོ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་འཇམ་དཔལ་ཕུན་ཚོགས་ལགས་དང་ཚེ་བརྟན་རྡོ་རྗེ་གཉིས་ནས་དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས་རྒྱ་གར་རྒྱལ་ས་ལྡི་ལིའི་རྒྱལ་སྤྱིའི་བསྟི་གནས་ཁང་དུ་བོད་ཀྱི་རིག་གཞུང་དུས་སྟོན་གྱི་མཇུག་བསྡོམས་མཛད་སྒོའི་ཐོག་ཆེད་ཕེབས་ཀྱིས་གསུང་བཤད་གནང་འདུག། བོད་མིའི་སྒྲིག་འཛུགས་ཀྱི་དྲ་གནས་སུ་གནས་ཚུལ་བཀོད་པར་གཞིགས་ན། ཟླ་བ་4་པའི་ཚེས་4་ཉིན་རྒྱ་གར་རྒྱལ་ས་ལྡི་ལིར་རིག་གཞུང་དུས་སྟོན་གྱི་མཚན་ཐོག་ནས་བོད་ཀྱི་ཆོས་དང་རིག་གཞུང་དེ་བཞིན་སྨན་རྩིས་དང་། བཟོ་རིག་སྒྱུ་རྩལ་གྱི་རིགས་མང་པོ་ཞིག་འགྲེམས་སྟོན་གྱི་ལམ་ནས་ངོ་སྤྲོད་གནང་བ་དང་། འགྲེམས་སྟོན་འདིར་མཉམ་ཞུགས་གནང་མཁན་བོད་ཀྱི་སྨན་རྩིས་ཁང་དང་བོད་ཀྱི་ཟློས་གར་ཚོགས་པ། ནོར་གླིང་། ལྡི་ལི་བོད་ཁང་། དཔལ་ལྡན་རྒྱུད་སྟོད་གྲྭ་ཚང་སོགས་ལ་ཆོས་རིག་བཀའ་བློན་མཆོག་གིས་བཀའ་ཤག་སྐབས་15་པའི་ཚབ་ཞུས་ཏེ་བསྔགས་བརྗོད་དང་སྦྲགས་ཐུགས་རྗེ་ཆེ་ཞུ་གནང་བ་དང་། བཀའ་བློན་མཆོག་གིས་གསུང་བཤད་གནང་བའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་རང་ཅག་བོད་མི་རྣམས་རང་ཡུལ་གྱར་ནས་བཙན་བྱོལ་དུ་འབྱོར་ཏེ་ལོ་ངོ་60་འཁོར་ལ་ཉེ་བའི་སྐབས་འདིར་གཞུང་འབྲེལ་དང་གཞུང་འབྲེལ་མིན་པ་དེ་བཞིན་དབུས་དང་ས་གནས་ཁག་ཏུ་རྒྱ་གར་གཞུང་མང་ལ་ཐུགས་རྗེ་ཆེ་ཞུའི་ལས་འགུལ་མང་པོ་ཞིག་སྤེལ་བཞིན་དུ་ཡོད། དེར་བརྟེན་དབུས་དང་ས་གནས་གང་ས་ཅི་ཐད་ནས་ང་ཚོ་བཙན་བྱོལ་དུ་སླེབས་ནས་ལོ་60་འཁོར་བའི་ལས་འགུལ་སྤེལ་བཞིན་ཡོད་པའི་དང་ཐོག་ལོ་60་འཁོར་བ་ལ་དྲན་གསོའམ་བསྐྱར་ཞིབ་ཞིག་གནང་དགོས་ཀྱི་ཡོད། སྐབས་འདིར་རྒྱ་ཆེ་སར་བསམ་བློ་གཏོང་སྐབས་གཞིས་དང་རྗེས་གཉིས་ཡོད། གཞིས་ལ་བསམ་བློ་གཏོང་སྐབས་བར་ལམ་ཞིག་ནས་ཧ་ལས་པའི་སྡུག་སྦྱོང་མནར་གཅོད་དམྱལ་བ་མི་ཡུལ་དུ་མྱངས་པའི་གནས་སྟངས་ལྟ་བུ་བྱུང་ཡོད། འོན་ཀྱང་བར་སྐབས་ནས་འགྱུར་བ་བཟང་ངན་སྣ་ཚོགས་ཤིག་བྱུང་ཡོད། མདོར་ན་ད་ལྟའི་ཆར་ཡིན་ན་ཡང་ལྟོ་གོས་དང་དེ་འདྲའི་ཐོག་ནས་གང་ཙམ་ཡག་ཏུ་ཕྱིན་པ་དང་གཞི་རིམ་གྱི་རང་དབང་ཁག་ཅིག་དེ་སྔ་ལས་དྲག་ཏུ་ཕྱིན་པ་ལྟ་བུ་ཡོད་ཀྱང་ད་ལྟའི་ཆར་ཡང་གཞིས་སུ་ཡོད་པའི་བོད་རིགས་སྤུན་ཟླ་རྣམས་ལ་ཆོས་དད་དང་སྐད་ཡིག་གི་རང་དབང་སོགས་མེད། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་དང་བསྡུར་བ་ཡིན་ན་ཧ་ཅང་ཚད་དམའ་བོ་དང་ ཛ་དྲག་པོ་ཞིག་གི་འོག་ཏུ་གནས་ཡོད། དེར་བསྐྱར་ཞིབ་དང་སྦྲགས་དྲན་གསོའི་སླད་གང་བྱེད་དགོས་མིན་གྱི་ཐད་དགོངས་པ་བཞེས་དགོས་ཀྱི་ཡོད། དེ་འདྲ་ཞིག་བྱུང་བ་ཡིན་ན་དྲན་གསོ་དང་དུས་སྟོན་སྲུང་བརྩི་ཞུ་རྒྱུ་དེ་མིང་དོན་མཚུངས་པ་ཞིག་ཡོང་ཐུབ་ཅེས་གསུངས་འདུག། ཡང་ཕྱི་ཟླ་4་པའི་ཚེས་2་ཉིན་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བའི་ལས་འགུལ་དང་འབྲེལ་བའི་རྒྱ་གར་གྱི་རྒྱལ་ས་ལྡི་ལིར་བོད་ཀྱི་རིག་གཞུང་དུས་སྟོན་སྲུང་བརྩི་ཞུ་བའི་སྐབས་འཕགས་བོད་གཉིས་དབར་གནའ་དེང་འབྲེལ་ལམ་སྐོར་བཀའ་བློན་ཁྲི་ཟུར་སློབ་དཔོན་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་གིས་གསུང་བཤད་གནང་འདུག། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་གིས་གསུང་ཡག་ལ། འཕགས་བོད་གཉིས་དབར་གྱི་འབྲེལ་བ་ནི་ཕན་ཚུན་མཛའ་བརྩེའི་འབྲེལ་བ་ཞིག་རེད། གཅིག་ནས་དེང་སྐབས་ཕན་ཚུན་འབྲེལ་ལམ་སྐོར་བསམ་བློ་གཏོང་སྐབས་ཚང་མའི་བསམ་བློར་ལྷན་སྐྱེས་སུ་ཆོས་གཉིས་དབར་འབྲེལ་ལམ་ཡོང་དགོས་པ་རེད་མ་གཏོགས་ཆོས་གཅིག་ཁོ་ནའི་སྟེང་ནས་འབྲེལ་བ་ཞིག་འཇོག་ཤེས་ཐབས་མེད། གཉིས་ནས་སྤྱི་ཚོགས་དང་རྒྱལ་ཁབ་ཀྱི་འབྲེལ་ལམ་སྐོར་བརྗོད་སྐབས་རྒྱལ་ཁབ་གཉིས་དབར་ཕན་ཚུན་ཆབ་སྲིད་དང་དཔལ་འབྱོར་ཚོང་འབྲེལ་སྤྱི་ཚོགས་ཀྱི་འབྲེལ་ལམ་ཡང་ན་བདེ་འཇགས་དང་ས་བབ་ཆབ་སྲིད་ཀྱི་འབྲེལ་ལམ་བཅས་ལ་གོ་བ་མ་གཏོགས་དེ་དག་ལས་སྤྲོས་པའི་རིག་གཞུང་དང་ཆོས་ཕྱོགས་ཀྱི་འབྲེལ་བ་ཞིག་བསམ་བློའི་ནང་འཁོར་ཐུབ་ཀྱི་མེད། རྒྱལ་ཁབ་གཉིས་དབར་གྱི་འབྲེལ་ལམ་སྐོར་སྐད་ཆ་ཤོད་སྐབས་ཡུལ་གཉིས་ཀྱི་མང་ཚོགས་དང་ཡང་ན་ས་ཆ། ཡང་ན་ས་བབ། ཆབ་སྲིད་ཀྱི་འབྲེལ་བ་གོ་བཞིན་ཡོད། དེ་ལྟ་བུའི་འབྲེལ་བའི་ཐོག་ནས་ལྟ་སྐབས་འཕགས་བོད་གཉིས་དབར་ཧ་ལམ་འབྲེལ་བ་མེད་ཅེས་བརྗོད་ཆོག་ཅེས་དང་། ད་ལྟའི་འཛམ་གླིང་སྤྱི་ཚོགས་ཀྱི་གནས་སྟངས་ནི་དཀའ་ངལ་ཧ་ཅང་མང་པོ་ཞིག་འོག་གནས་ཡོད། འཚེ་བ་དང་ཁོར་ཡུག་མཁའ་རླུང་འབག་བཙོག་དབུལ་ཕྱུག་དབར་གྱི་ཁྱད་པར། ཆབ་སྲིད་ཐོག་ནས་འབུ་ཆེ་ཆུང་གསོད་ཀྱི་གནས་སྟངས། འཇིགས་སྐུལ་དྲག་སྤྱོད་པ་སོགས་ཀྱི་དཀའ་ངལ་ཧ་ཅང་ཆེན་པོ་ཡོད། དཀའ་ངལ་དེ་དག་རང་བཞིན་གྱིས་ཡལ་འགྲོ་རྒྱུ་ཞིག་རྩ་བ་ནས་མ་རེད། འཚེ་བས་འགོག་ཐབས་བྱེད་བཞིན་པའི་གནས་སྟངས་དེ་ནི་ཡོང་ཐབས་རྩ་བ་ནས་མེད་པ། དཔེར་ན། མེ་གསོད་ཆེད་དུ་མེར་སྐྱབས་བཅོལ་བ་ལྟ་བུ་ཡིན། རྒྱ་གར་གནའ་རབས་ལེགས་བཤད་སླར་གསོ་བྱས་པ་བརྒྱུད་ཁ་ཕྱོགས་གསར་པ་ཞིག་བསྐྲུན་ཐུབ། ཁ་ཕྱོགས་གསར་པ་བསྐྲུན་རྒྱུའི་འགན་དེ་རྒྱ་གར་བ་ཚོར་ཡོད་ཅེས་ངས་ཚིག་ཐག་ཆོད་པོའི་ཐོག་ནས་བརྗོད་ཐུབ་ཅེས་སོགས་གསུང་བཤད་གནང་འདུག་ལ། ཡང་རྒྱལ་ས་ལྡི་ལིར་བོད་མིའི་སྒྲིག་འཛུགས་དང་རྒྱལ་སྤྱིའི་ལྟེ་གནས་ཁང་གཉིས་མཉམ་འབྲེལ་ཐོག་ནས་དུས་ཡུན་ཉིན་གསུམ་རིང་བོད་པའི་རིག་གཞུང་འགྲེམས་སྟོན་གནང་ནས། རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བའི་བྱེད་སྒོའི་ཐོག་ཏཱ་ཡེ་སི་ཏུ་རིན་པོ་ཆེ་མཆོག་གིས་ཀྱང་ནང་ཆོས་ངོ་སྤྲོད་ཀྱི་མཛད་རིམ་ཐོག་དྲན་ཤེས་དང་ཡུན་རིང་བདེ་སྐྱིད་འབྱུང་ཐབས་ཀྱི་བརྗོད་གཞིའི་ཐོག་ལ་བཀའ་སློབ་སྩལ་གནང་ཡོད་པའི་གནས་ཚུལ་འདུག། ཨ་མདོ་བླ་བྲང་དགོན་པའི་དགེ་འདུན་པ་སྦྱིན་པ་རྒྱ་མཚོ་ལགས་ཉེ་ཆར། རྒྱ་ནག་གི་གསང་བའི་ལས་ཁུངས་ཀྱིས་འཛིན་བཟུང་བྱས་པའི་རྗེས་ད་ལྟ་གར་སོང་ཆ་མེད་དུ་གནས་སུ་ཡོད་འདུག། མདོ་སྨད་བླ་བྲང་བཀྲ་ཤིས་འཁྱིལ་དགོན་པའི་དགེ་འདུན་པ་སྦྱིན་པ་རྒྱ་མཚོ་ལགས་ཆབ་སྲིད་དོགས་གཞིའི་འོག་ཉེ་ཆར་ཕྱི་ཟླ་3་པའི་ཚེས་27་ཉིན་རྒྱ་ནག་རྒྱལ་ཁབ་བདེ་འཇགས་ཅུས་ཡིས་གསང་བའི་ཐོག་འཛིན་བཟུང་གིས་བཀག་ཉར་བྱས་ཏེ་ད་བར་ཉིན་གྲངས་10་ཙམ་ཕྱིན་ཡོད་ཀྱང་ད་ལྟའི་ཆར་ཁོང་གར་ཡོད་དང་གནས་སྟངས་སོགས་ཤེས་རྟོགས་མེད་པའི་གནས་སུ་ཡོད་པ་བོད་ནས་བོད་མི་ཞིག་གིས་འདི་གར་གནས་ཚུལ་ངོ་སྤྲོད་གནང་བར། ཐོན་གྱི་མ་འདི་ཨ་མདོ་གི་རྩིས་ཡོད་གི་རེད། ད་ག་ཉི་མ་འདི་ཅིག་ཅིག་ཉི་མ་ར་དེ་རིང་ནས་བརྩིས་ན་ཅི་ད་ཉི་མ་དགུ་ལྷག་འགོར་གོ་ནས་ད་ནང་ཟེར་མོ། ད་དེ་ཉི་མ་དེ་ད་ཡང་བསྐྱར་ཁུར་གི་དེ་ནས་རྒྱ་ནག་གི་ད་འདི་རྒྱལ་ཁབ་བདེ་འཇགས་ཅུས་གོ་ཅ་ཨན་ཆུན་ཅུས་ཟེར་གོ་གི་རེད། རྒྱལ་ཁབ་གི་ད་ལས་ཁུངས་དེ་གི་མི་སྣ་གི་ཡང་བསྐྱར་ཁུར་གི་དེ་ནས་འབོད་འགུག་གནང་འགྲོ་བྱ་བ་ཁུར་ཟིན་ནས་དེ་བཞག་ད་དེ་རྗེས་ནས་ཕལ་ཆེར་ཉིན་གུང་གི་རྒྱབ་དེ་ཙམ་ནས་གཟིགས་ནས་རེད། ད་ཁུར་གི་གར་སོང་ཆ་མེད་ན་འགྲོ་ཅེར་སོང་ཟིག། དགེ་འདུན་པ་སྦྱིན་པ་རྒྱ་མཚོ་ལགས་ལ་རྒྱ་ནག་རྒྱལ་ཁབ་བདེ་འཇགས་མི་སྣས་ཁ་པར་བཏང་སྟེ་འབོད་སྐུལ་བྱེད་ཀྱིན་ཡོད་པ་ཁོང་གིས་ཉིན་དེར་གྲོགས་པོ་ཞིག་ལ་བཤད་ཡོད་འདུག། སྐབས་དེར་དགོན་པར་ཆོས་ར་འཚོགས་ཡོད་ཅིང་ཞོགས་པའི་ཆོས་ཐུན་དང་པོའི་སྐབས་ཁོང་ཆོས་ཞུགས་སུ་གནང་ཡོད་ཀྱང་ཉིན་གུང་ཡོལ་རྗེས་ཀྱི་ཆོས་ཐུན་ནས་བཟུང་གར་སོང་ཆ་མེད་དུ་གྱུར་བ་ཞིག་ཡིན་པ་ཁོང་གིས་མུ་མཐུད་འགྲེལ་བརྗོད་གནང་བ་དང་། དགེ་འདུན་པ་སྦྱིན་པ་རྒྱ་མཚོ་ལགས་ཀྱི་ཕ་ཡུལ་འབའ་རྫོང་ནས་ཡིན་ཞིང་ཁོང་གིས་བླ་བྲང་དགོན་པར་ཐོས་བསམ་སློབ་གཉེར་གནང་བཞིན་ཡོད་འདུག་ལ། ཉེ་སྔོན་གསུམ་བཅུའི་དུས་དྲན་གྱི་སྐབས་སུ་ཡང་ཁོང་ཆབ་སྲིད་དོགས་གཞིའི་འོག་རྒྱ་ནག་གི་རྒྱལ་ཁབ་བདེ་འཇགས་ལས་ཁུངས་ཀྱིས་ཉིན་འགའི་རིང་གསང་བའི་བཀག་ཉར་འོག་འདྲི་རྩད་བྱས་ཡོད་པས། ཐེངས་འདི་ནི་འདས་པའི་ཟླ་བ་གཅིག་གི་ནང་འཛིན་བཟུང་བྱས་པ་ཐེངས་གཉིས་པ་དེ་ཡིན་པ་རེད། དེ་སྔ་རྒྱ་ནག་གཞུང་ནས་དགེ་འདུན་པ་སྦྱིན་པ་རྒྱ་མཚོ་ལགས་ཀྱི་ཁྱིམ་མིར་ཁོང་འཛིན་བཟུང་བྱས་པའི་བརྡ་ཁྱབ་རིགས་གང་ཡང་འབྱོར་མེད་པ་རེད། གནས་ཚུལ་ངོ་སྤྲོད་མཁན་ཞིག་གིས་བཤད་ན། དེང་སྐབས་རྒྱ་ནག་གཞུང་གིས་ཆབ་སྲིད་ཀྱི་ནག་ཉེས་བཙུགས་ནས་བོད་མི་རྣམས་གསང་བའི་སྒོ་ནས་གང་བྱུང་འཛིན་བཟུང་བཙན་ཁྲིད་དང་འདྲི་གཅོད་བྱེད་པའི་གནས་ཚུལ་མང་པོ་འབྱུང་གི་ཡོད་ཀྱང་། རྒྱ་ནག་གཞུང་གིས་དྲ་རྒྱ་ཞིབ་བཤེར་དང་བཀག་སྡོམ་ནན་པོ་བྱེད་བཞིན་པའི་དབང་གིས་གནས་ཚུལ་ཁག་སྐབས་འཕྲལ་ཤེས་རྟོགས་ཐུབ་དཀའ་བའི་གནས་ཚུལ་ཡོད་སྐོར་འགྲེལ་བརྗོད་གནང་བཞག། ཡང་བོད་ཀྱི་གནད་དོན་ཐད་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་སུ་སྤྱི་ཟླ་3་པའི་ཚེས་28་ཉིན་སྙན་ཞུ་ཞིག་UNPO་ཞེས་པའི་ སྐུ་ཚབ་མེད་པའི་རྒྱལ་ཁབ་དང་དེ་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ནས་བོད་ཀྱི་ཁོར་ཡུག་ཉམས་ཞན་དུ་འགྲོ་བ་དང་བོད་ཀྱི་སྤྱི་ཚོགས་ཐོག་དཀའ་ངལ་འཕྲད་བཞིན་ཡོད་པའི་སྐོར་གྱི་སྙན་ཞུ་ཅིག་ཕུལ་ཡོད་པའི་གནས་ཚུལ་འདུག་སྙན་ཞུ་དེའི་ནང་དུ་རྒྱ་ནག་དམར་པོའི་གཞུང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་བོད་ཀྱི་རིག་གཞུང་སྲུང་སྐྱོབ་ལ་འགོག་རྐྱེན་བཟོས་ནས་མི་རིགས་དབར་འཁོན་འཛིན་མི་ཡོང་བ་བྱ་དགོས་པའི་སྐོར་འཁོད་ཡོད་པ་རེད། བཟོ་ལས་ཅན་དུ་བསྒྱུར་རྒྱུའི་ལས་འཆར་དང་ལྷག་པར་དུ་བོད་ཀྱི་འབྲོག་པ་གྲོང་རྡལ་དུ་བསྒྱུར་རྒྱུའི་ཐད་ལ་བོད་པ་མང་པོར་འཚོ་བ་སྐྱེལ་སྟངས་འདི་རིགས་གོམས་གཤིས་བྱེད་རྒྱུར་དཀའ་ངལ་ཡོད་པའི་སྐོར་ཡང་བཀོད་ཡོད་པ་རེད། ཡང་སྙན་ཞུ་དེའི་ནང་དུ་གལ་འགངས་ཆེ་བ་ཞིག་ལ་བོད་མི་མང་པོ་ཞིག་གིས་དཔལ་འབྱོར་གོང་འཕེལ་གྱི་ཆེད་དུ་གནས་སྡོད་བྱ་ཡུལ་གནས་སྤོ་བྱས་པ་མ་ཟད། བཟོ་ལས་ཅན་དུ་བསྒྱུར་རྒྱུའི་ལས་གྲྭའི་དགོས་མཁོའི་ནང་དུ་བོད་ཀྱི་སྐད་ཡིག་དེ་བས་ཉམས་ཞན་དུ་འགྲོ་བཞིན་ཡོད་པའི་སྐོར་དང་། གཞན་ཡང་གནས་སྤོ་བྱས་པའི་ཁྱིམ་ཚང་ཁག་ལ་གདོང་ལེན་མང་དག་ཞིག་བྱེད་དགོས་བྱུང་ཡོད་པ་དེ་ནི་རྒྱ་མི་རིགས་བོད་དུ་གནས་སྤོ་བྱས་པ་ལས་ཀྱང་དཀའ་ངལ་ཞེ་དྲག་ཆེ་བ་ཡོད་ལུགས་འཁོད་འདུག་ཆོས་དད་རང་དབང་དང་སྨྲ་བརྗོད་རང་དབང་སྐོར་ལྷག་པར་དུ་བོད་ཀྱི་དགེ་འདུན་པའི་ནང་རྒྱུན་ཆད་མེད་པར་རང་ལུས་མེར་སྲེག་བཏང་པའི་དོན་རྐྱེན་མང་དུ་འགྲོ་བ། རྒྱ་ནག་གཞུང་གིས་ཆོས་དད་རང་མོས་ལ་དྲག་གནོན་སྲིད་བྱུས་འཛིན་པའི་དབང་གིས་རང་ལུས་མེར་སྲེག་བཏང་མཁན་མི་གྲངས་152་བྱུང་བའི་ནང་ནས་ཧ་ལམ་ཕྱེད་ཀ་མ་ཟིན་ཙམ་དགེ་འདུན་པ་དང་བཙུན་མ་ཡིན་པའི་སྐོར་བཀོད་བཞག་འདི་ལོའི་བོད་མིའི་སྒེར་ལངས་30་དུས་དྲན་སྔ་རྗེས་སུ་ཨ་མདོ་རྔ་བ་ཁུལ་དུ་དྲ་ལམ་དང་ཁ་པར་སོགས་ལ་རྒྱ་ནག་གཞུང་གིས་དམ་དྲག་ཧ་ཅང་ཆེན་པོ་བྱས་པའི་རྗེས། ད་ལྟའི་ཆར་དྲ་ལམ་སོགས་སྒོ་ཕྱེ་ཡོད་པའི་སྐོར་འདི་གའི་གསར་འགོད་པར་ས་གནས་ནས་བོད་མི་ཞིག་གིས་ངོ་སྤྲོད་གནང་འདུག་དེ་ཡང་ས་གནས་ནས་བོད་མི་ཞིག་གིས་འདི་གའི་བལ་ཡུལ་ས་གནས་གསར་འགོད་པར་ངོ་སྤྲོད་གནང་བར་གཞིགས་པ་ཡིན་ན། རྩ་བའི་ཨ་མདོ་རྔ་བའི་ཁུལ་དུ་ས་བྱི་ལོའི་ཞི་རྒོལ་ཆེན་པོ་བྱུང་བ་ཚུན་30འི་དུས་དྲན་དང་གོང་ས་མཆོག་གི་སྐུའི་འཁྲུངས་སྐར་སོགས་ཚོར་བ་རྣོ་བའི་དུས་སྐབས་སུ་དམ་དྲག་བྱེད་མུས་ཀྱི་ཐོག་འདི་ལོ་བོད་མིའི་སྒེར་ལངས་30འི་དུས་དྲན་གྱི་གོང་གི་ཟླ་བ་གཅིག་ཙམ་ནས་འགོ་ཚུགས་རྔ་བ་ཁུལ་དུ་དྲ་ལམ་དང་ལག་ཐོགས་ཁ་པར་སོགས་ལ་དམ་དྲག་ཧ་ཅང་ཆེན་པོ་བྱས་པ་མ་ཟད། དམིགས་བསལ་ཕྱི་ཕྱོགས་ནས་ཡོང་བའི་དྲ་ལམ་དང་ཁ་པར་གྱི་ནང་དོན་ལ་དམ་དྲག་དང་། ཐ་ན་ཇ་ཁང་སོགས་ནང་གཅིག་འཕྲོས་མུས་འཕྲོས་ཀྱི་སྐད་ཆའི་ནང་ཆབ་སྲིད་ཀྱི་ནང་དོན་ཡོད་མེད་ལ་ལྟ་ཞིབ་བྱེད་པ་དང་། ད་དུང་ཚོང་ཁང་དང་སྲང་ལམ་སོགས་སུ་སོ་ལྟའི་ཉན་ཞིབ་འཕྲུལ་ཆས་བཙུགས་པ་སོགས་མ་གཞི་ལོ་ལྟར་30འི་དུས་དྲན་གྱི་སྐབས་དམ་དྲག་བྱེད་ཀྱི་ཡོད་ཅིང་། འདི་ལོ་དམིགས་བསལ་30འི་དུས་དྲན་ལ་དྲ་ལམ་དང་ཁ་པར་སོགས་བརྒྱུད་ལམ་གྱི་ཡོ་བྱད་ལ་དམ་དྲག་ཤིན་ཏུ་བྱས་པའི་སྐོར་ལ་ངོ་སྤྲོད་གནང་བ་དང་འབྲེལ། ད་ལྟ་30འི་དུས་དྲན་ཡོལ་ནས་ཧ་ལམ་ཟླ་བ་གཅིག་ཙམ་སོང་བའི་རྗེས་སྤྱི་སྤྱོད་ཀྱི་དྲ་ལམ་སྒོ་ཕྱེ་སྟེ་བེད་སྤྱོད་བྱེད་ཐུབ་ཀྱི་ཡོད་པའི་སྐོར་ངོ་སྤྲོད་གནང་འདུག། གསར་འགྱུར་མུ་མཐུད་སྙན་སྒྲོན་ཞུ་གི་ཡིན། དབྱིན་ཇི་དང་རྒྱ་ནག་གཉིས་པོས་ཆབ་སྲིད་ཐད་ཀྱི་གལ་ཆེའི་ལྷན་ཚོགས་ཤིག་གནང་རྒྱུ་ཡིན་ཙང་། དབྱིན་ཇིའི་རོ་ཡལ་ཀོར་ཞེས་པའི་གཏམ་བརྗོད་འཁྲབ་སྟོན་ཁང་དུ་བོད་སྐོར་གྱི་འཁྲབ་གཞུང་འཁྲབ་སྟོན་གནང་རྒྱུ་དེར་བཀག་སྡོམ་བྱས་ཡོད་པའི་གནས་ཚུལ་འདུག། དེ་རིང་གྷར་ཌེན་ཞེས་པའི་གསར་ཤོག་ཐོག་གནས་ཚུལ་སྤེལ་བ་ལྟར་ན། རྒྱ་གར་བ་རྩོམ་པ་པོ་གྲགས་ཅན་ཞིག་གིས་རྩོམ་སྒྲིག་གནང་པའི་བོད་སྐོར་གྱི་འཁྲབ་གཞུང་དེར་ན་ནིང་ལོར་འཁྲབ་སྟོན་གནང་རྒྱུར་བཀག་སྡོམ་བྱས་པར་བརྟེན་ནས། The West End ཞེས་པ་དེས་སྐྱོན་བརྗོད་གནང་བའི་སྐབས། དེ་ནི་དཔལ་འབྱོར་གྱི་གནད་དོན་ཞིག་གི་རྐྱེན་པས་འཁྲབ་སྟོན་དེ་གནས་སྐབས་ཤིག་རིང་ཕྱིར་འགྱངས་བྱ་དགོས་བྱུང་བ་ལས། ལོ་རྗེས་མའི་དཔྱིད་ཀར་འཁྲབ་སྟོན་བྱེད་རྒྱུ་ཡིན་ལུགས་འགྲེལ་བརྗོད་བྱས་ཡོད་པ་རེད། འོན་ཀྱང་ད་རེས་དཔྱིད་ཀར་བོད་སྐོར་གྱི་འཁྲབ་སྟོན་དེར་སླར་ཡང་བཀག་སྡོམ་ཕོག་ཡོད་པ་རེད། London Royal Court གཏམ་བརྗོད་འཁྲབ་སྟོན་ཁང་དུ་བོད་སྐོར་གྱི་འཁྲབ་སྟོན་བཀག་སྡོམ་བྱས་པ་དེར་རྩོམ་པ་པོས་སྐྱོན་བརྗོད་བྱས་པར་ཕྱོགས་གང་ས་ནས་དོ་སྣང་བྱུང་བར་བརྟེན་ནས། ཕྱི་ལོ་2019་ལོར་འཁྲབ་སྟོན་གནང་རྒྱུའི་འཆར་གཞི་བསྐྱར་བཅོས་བྱ་དགོས་བྱུང་ཡོད་པ་རེད། རྒྱ་གར་གྱི་རྩོམ་པ་པོ་གྲགས་ཅན་ཨ་བྷི་ཤེག་མ་ཇུམ་དར་ཡིས་རྩོམ་སྒྲིག་གནང་པའི་ཕ་ལྷ་ཞེས་པའི་དེང་དུས་བོད་ཀྱི་འཚོ་བའི་སྐོར་གྱི་འཁྲབ་གཞུང་དེའི་ནང་དུ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོ་བོ་གནང་པའི་བོད་མི་ཚོའི་མི་སྒེར་གྱི་ལོ་རྒྱུས་སོགས་བཀོད་ཡོད་པ་རེད། ཡང་གནས་ཚུལ་སྤེལ་བའི་ནང་དུ། དབྱིན་ཇིའི་རིག་གཞུང་ལྷན་ཁང་གིས་The Guardian ཞེས་པའི་གསར་ཁང་ལ་བསྐྱར་བཅོས་བྱས་པའི་རྒྱུ་མཚན་ནི། རྒྱ་ནག་ལྷན་དུ་བྱེད་སྒོ་ཞིག་ལ་ཤུགས་རྐྱེན་མི་ཡོང་བའི་ཆེད་དུ་ཡིན་སྲིད་པའི་སྐོར་གསུངས་ཡོད་པའི་གནས་ཚུལ་སྤེལ་བའི་ནང་བཀོད་བཞག། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་ཨ་མི་རི་ཀ་དང་རྒྱ་ནག་གཉིས་ཚོང་འབྲེལ་གྱི་དམག་འཁྲུག་ཅིག་རྒྱག་གི་མིན་ལུགས་ཁ་ས་གཟའ་ལྷག་པའི་ཉིན་གསུངས་འདུག། ཨ་མི་རི་ཀས་རྒྱ་ནག་ནང་ནས་ནང་འདྲེན་བྱས་པའི་དངོས་ཟོག་ཁག་ལ་སྒོ་ཁྲལ་སྤར་རྒྱུའི་གྲོས་གཞི་བཏོན་པར། དེ་རིང་རྒྱ་ནག་གཞུང་གིས་མདུང་རྩེ་ཁ་སྤྲོད་ཀྱི་ཐོག་ནས་ཨ་རི་ནས་རྒྱ་ནག་ནང་ཕྱིར་གཏོང་བྱེད་པའི་དངོས་ཟོག་ལ་སྒོ་ཁྲལ་བརྒྱ་ཆ་25་འགེལ་རྒྱུའི་ཐག་གཅོད་གསལ་བསྒྲགས་བྱས་རྗེས། འཛམ་གླིང་གི་མ་གཞིའི་ཁྲོམ་རར་འཁྲུག་རྐྱེན་ཆེན་པོ་བྱུང་བའི་རྗེས་སུ། ཨ་རིའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས། ང་ཚོ་རྒྱ་ནག་དང་ཚོང་འབྲེལ་གྱི་དམག་འཁྲུག་ཅིག་རྒྱག་གི་མེད་ཅིང་། འདི་ནི་ ལོ་མང་པོའི་གོང་ནས་གླེན་པ་དང་འཇོན་ཐང་མེད་པའི་ཨ་རིའི་སྐུ་ཚབ་ཚོས་དམག་འཐབ་ཤོར་བཅུག་པ་ཞིག་ཡིན་སྐོར་གྲོས་འཆར་ནང་བཀོད་ཡོད་པ་དང་། ད་དུང་གྲོས་འཆར་དེའི་ནང་རྒྱུ་མཚན་འདི་ལ་བརྟེན་ནས་ད་ཆ་ལོ་རེར་ཨ་སྒོར་ཐེར་འབུམ་500་ལྷག་ཨ་རིར་གྱོང་གུན་ཕོག་གི་ཡོད་པ་དང་། ད་དུང་རྒྱ་ནག་ཕྱོགས་ནས་ཨ་རིའི་ཆེད་མཁས་པའི་རྒྱུ་དངོས་བདག་དབང་རྐུ་འཁྱེར་བྱས་པའི་རྐྱེན་གྱིས་ཨ་རིར་ཐེར་འབུམ་300་གྱོང་གུན་ཕོག་གི་ཡོད་པས། ད་ཆ་ང་ཚོས་མུ་མཐུད་དེ་ལྟར་གནས་འཇུག་རྒྱུ་མིན་ལུགས་ཀྱང་གསུངས་ཡོད་འདུག་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་མཆོག་གི་གཏམ་བཤད་དེ་ནི་རྒྱ་ནག་གཞུང་གིས་ཨ་རི་ནས་ཨ་སྒོར་ཐེར་འབུམ་500་གནས་པའི་སྣུམ་འཁོར་དང་གནམ་གྲུ། སྲན་མ་སོགས་དངོས་ཟོག་རྒྱ་ནག་ལ་ཕྱིར་ཚོང་བྱས་པ་ཁག་ལ་སྒོ་ཁྲལ་25%་རྒྱག་རྒྱུའི་འཆར་གཞི་གསལ་བསྒྲགས་བྱས་པའི་རྗེས་སུ་གསུང་བཤད་འདི་གནང་བ་ཞིག་ཡིན་པ་རེད། ཡང་རྒྱ་ནག་གཞུང་གིས་ཨ་མི་རི་ཀས་རྒྱ་ནག་ནང་ཕྱིར་ཚོང་བྱ་རྒྱུའི་སྲན་མ་དང་མོ་ཊ། དེ་བཞིན་གནམ་གྲུ་ཆུང་གྲས་སོགས་ཀྱི་དངོས་ཟོག་ལ་སྒོ་ཁྲལ་ཨ་སྒོར་ཐེར་འབུམ་50་བརྒྱབ་ནས་འཁོན་ལན་སློག་རྒྱུ་ཡིན་ལུགས་གཟའ་ལྷག་པའི་ཉིན་རྒྱ་ནག་གཞུང་གིས་ཁྱབ་བསྒྲགས་བྱས་ཡོད་པའི་སྐོར་གནས་ཚུལ་འདུག་དེ་ཡང་རྒྱ་ནག་ནོར་སྲིད་ཁང་གིས་ཕྱི་ཚེས་4་ཉིན་ཁྱབ་བསྒྲགས་བྱས་པའི་ནང་དུ། ཨ་མི་རི་ཀའི་ཐོན་ཟོག་སྲན་མ་དང་མོ་ཊ། རྫས་འགྱུར་སོགས་དངོས་ཟོག་རིགས་14་དང་ཚོང་ཟོག་རྣམ་གྲངས་106་ལ་སྒོ་ཁྲལ་25%་རྒྱག་རྒྱུའི་ལག་བསྟར་དངོས་ཀྱི་དུས་ཚོད་རྗེས་ལ་ཁྱབ་བསྒྲགས་བྱ་རྒྱུ་ཡིན་ལུགས་ཁྱབ་བསྒྲགས་བྱས་པའི་ནང་བཀོད་འདུག་རྒྱ་ནག་ནོར་སྲིད་ཁང་གི་དྲ་རྒྱའི་ཐོག་གསལ་བསྒྲགས་བྱས་པའི་ཉིན་མོ་དེར། དཔྱ་ཁྲལ་མཐོ་རུ་གཏོང་རྒྱུའི་ཨ་རིའི་དངོས་ཟོག་རྒྱ་ནག་ནང་ནང་འདྲེན་བྱ་རྒྱུའི་ནང་དུ་སྲན་མ་དང་གླང་ཤ། ཐ་མག་མོ་ཊ་འཇིབ། དེ་བཞིན་རྫས་འགྱུར་དང་ད་དུང་གནམ་གྲུ་ཆུང་གྲས་སོགས་ཡིན་པ་རེད། ད་རེས་རྒྱ་ནག་གིས་དཔྱ་ཁྲལ་མཐོ་རུ་བཏང་པའི་དངོས་ཟོག་མང་ཆེ་བ་འདི་དག་ནི་ཨ་མི་རི་ཀའི་སྤྱི་མཐུན་ཚོགས་པས་གཙོ་བོ་བྱས་པའི་མངའ་སྡེ་ཁག་ནང་ཡིན་པའི་གནས་ཚུལ་བཀོད་བཞག་ཕྱི་ཕྱོགས་ནས་རྒྱ་ནག་གི་བྱེད་སྟངས་འདི་ནི་ཌོ་ནལ་ཁྲམ་གཞུང་ལ་འཁོན་ལན་སློག་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཕྱི་ཚེས་4་ཉིན་ཨ་མི་རི་ཀས་རྒྱ་ནག་གི་དངོས་ཟོག་རྣམ་གྲངས་1333་ལ་སྒོ་ཁྲལ་ཁ་སྣོན་25%་བར་སྤར་རྒྱུ་ཡིན་པ་དང་། འདས་པའི་ལོ་ངོ་བཅུ་ཕྲག་རིང་ཨ་མི་རི་ཀ་དང་རྒྱ་ནག་གཉིས་ཀྱི་ཕྱིར་ཚོང་ནང་འདྲེན་བྱེད་སྟངས་དྲང་སྙོམས་མེད་པ་དེར་དོ་མཉམ་ཡོང་བའི་ཆེད་དུ་ཡིན་ལུགས་གསུངས་འདུག་ཡིན་ན་ཡང་ཨ་མི་རི་ཀའི་དཔྱ་ཁྲལ་ཁ་སྣོན་རྒྱག་རྒྱུ་དེ་ཁྱབ་བསྒྲགས་བྱས་པའི་རྗེས་ལ་མ་གཏོགས་ལམ་སང་ལག་བསྟར་བྱ་རྒྱུ་མིན་གསུངས་བཞག་ཐོག་མར་དུས་བཀག་ཉིན་གྲངས་30་བཞག་པ་དེ་ནས་ཉི་མ་60་ཐམ་པ་བར་ཕྱིར་འགྱངས་གནང་ཡོད་པ་རེད། རྒྱ་ནག་གཞུང་གིས་འཛིན་བཟུང་བཀག་ཉར་བྱས་པའི་རྒྱ་རིགས་ཁྲིམས་རྩོད་པ་ཝང་ཅུན་ཀྲང་གི་བཟའ་ཟླ་ལིའུ་ཝེན་ཚུའུ་ཡིས་རྒྱ་ནག་གི་རྒྱལ་ས་པེ་ཅིན་ནས་ཁྲིམས་རྩོད་པ་འདི་བཀག་ཉར་བྱེད་ས་ཐེན་ཅིན་གྲོང་ཁྱེར་གྱི་བར་རྒྱང་ཐག་ཀི་ལོ་མི་ཊར་100་ལྷག་རིང་གི་གོམ་བགྲོད་འགོ་འཛུགས་བྱས་ཏེ། ཁྲིམས་རྩོད་པ་ཝང་བཀག་ཉར་བྱེད་དགོས་པའི་རྒྱུ་མཚན་ཇི་ཡིན་དྲི་རྩད་གནང་འཆར་འདུག་རྒྱ་ནག་གི་ཁྲིམས་རྩོད་པ་ཝང་ཅུན་ཀྲང་གིས་རྒྱ་ནག་ཏུ་ཚོར་བ་རྣོན་པོར་བརྩིས་པའི་གྱོད་གཞི་དཔེར་ན། རྒྱ་མིའི་ཉེན་རྟོག་པས་མི་མང་ལ་སྡུག་སྦྱོང་མནར་གཅོད་བཏང་བ་དང་། རྒྱ་ནག་གཞུང་གིས་དམ་དྲག་བཀག་སྡོམ་བྱས་པའི་ཕ་ལུན་གུང་ཞེས་རྩ་རླུང་སྒོམ་སྒྲུབ་ཆོས་ལུགས་ཉམས་ལེན་བྱེད་མི་ཚོ་སྲུང་སྐྱོབ་བྱེད་ཀྱི་ཡོད་སྟབས། རྒྱ་ནག་གཞུང་གིས་ཕྱི་ལོ་2015་ལོའི་ཕྱི་ཟླ་8་པའི་ནང་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་ཚོའི་ཐོག་དྲག་གནོན་བྱེད་སྐབས་ཁྲིམས་རྩོད་པ་ཝང་ཡང་གར་སོང་ཆ་མེད་དུ་གྱུར་ཡོད་པ་རེད། གོང་ཞུས་རྒྱ་རིགས་ཁྲིམས་རྩོད་པ་འདི་གར་སོང་ཆ་མེད་དུ་གྱུར་བའི་རྗེས་སུ། འབྲེལ་ཡོད་རྒྱ་མིའི་དཔོན་རིགས་ཚོས་ཝང་ཅུན་ཀྲང་འཛིན་བཟུང་བྱས་སྐོར་ཁོང་གི་བཟའ་ཟླར་བཤད་པ་ཙམ་མ་གཏོགས། འཛིན་བཟུང་བྱེད་དགོས་པའི་རྒྱུ་མཚན་སོགས་ཞིབ་ཕྲ་གང་ཡང་བཤད་མེད་པ་མ་ཟད། ད་བར་ཁོང་གི་ཁྲིམས་རྩོད་པ་དང་བཟའ་ཟླ་གཉིས་ལ་ཁོང་ཐུག་འཕྲད་ཀྱང་བྱེད་བཅུག་མེད་པ་རེད། དེར་བརྟེན་བཟའ་ཟླ་ལིའུ་ཝེན་ཚུའུ་ཡིས་རྒྱ་ནག་གི་ཆེས་མཐོའི་མི་དམངས་ཁྲིམས་ཁང་གི་ཞུ་གཏུག་བྱ་སའི་ལས་ཁུངས་མདུན་ནས་དེ་རིང་གོམ་བགྲོད་འགོ་བཙུགས་ཏེ། ད་ལམ་གོམ་བགྲོད་འདི་འདྲ་ཞིག་བྱེད་དགོས་དོན་ནི། ཁྲིམས་ཀྱི་ལམ་ལུགས་ཐོག་ནས་ལན་ཞིག་ཡོང་བར་དོན་གཉེར་བྱེད་ཆེད་ཡིན་སྐོར་གསར་འགོད་པར་འགྲེལ་བརྗོད་བྱས་འདུག་ལ། ཁོ་མོས་རྒྱ་ནག་འདི་བཞིན་ཁྲིམས་ཀྱི་དབང་སྒྱུར་བྱེད་པའི་རྒྱལ་ཁབ་ཅིག་ཡིན་མིན་འདྲི་རྩད་ཀྱང་བྱས་པ་དང་། ཡང་འདས་པའི་ཉིན་གྲངས་99་འི་རིང་ཁོ་མོས་རྒྱ་ནག་གི་ཁྲིམས་ལུགས་དང་མཐུན་པའི་ཐབས་ལམ་ཡོངས་རྫོགས་ལ་བརྟེན་ནས། ཁོང་གི་བཟའ་ཟླ་དང་ཁྲིམས་རྩོད་པ་ཝང་ཅུན་ཀྲང་གི་གནས་ཚུལ་ག་རེ་བྱུང་ཡོད་མེད་ཤེས་རྒྱུའི་ཐབས་ཤེས་བྱས་ཀྱང་དོན་འབྲས་གང་ཡང་སོང་མ་སོང་ཞེས་བཤད་འདུག་ཐེངས་འདིའི་གོམ་བགྲོད་འདིའི་ནང་ཁོ་མོ་དང་མཉམ་དུ་ད་དུང་རྒྱ་ནག་གཞུང་གིས་འཛིན་བཟུང་མགོ་རྟིང་སློག་ཐབས་བྱས་ལུགས་ནག་ཉེས་བཙུགས་ཏེ། སྔ་ལོའི་ཕྱི་ཟླ་4་པའི་ནང་ལོ་3་རིང་བཙོན་འཇུག་བྱས་པ་རྒྱ་མིའི་ཁྲིམས་རྩོད་པ་གྲགས་ཅན་ལི་ཧེ་པིན་གྱི་བཟའ་ཟླ་ཡང་གོམ་བགྲོད་ནང་ཞུགས་ཡོད་པ་དང་། པེ་ཅིན་ནས་ཐེན་ཅིན་གྲོང་ཁྱེར་བར་གོམ་བགྲོད་བྱེད་པར་ཉིན་གྲངས་12་ཙམ་འགོར་བཟོ་ཡོད་པའི་གནས་ཚུལ་སྤེལ་འདུག་ཡང་རྒྱ་ནག་གི་643ཐན་ཝང་ཞེས་པའི་དྲ་གནས་གསར་འཛུགས་གནང་མཁན་ཧུའང་ཆི་ཞུ་བ་ཁོང་ལ་རྒྱལ་ཁབ་ཀྱི་གསང་བ་ཕྱིར་བསྒྲགས་བྱས་པའི་ཉེས་མིང་བཏགས་པའི་གྱོད་གཞི་དེ་སྔར་བཞིན་ཁྲིམས་བཤེར་བྱས་མེད་པ་དང་། ཧུའང་ཆི་ཡི་ཁྲིམས་རྩོད་པ་ལིའུ་ཀྲང་ཆིང་གིས་ཉེན་རྟོག་ལྟ་སྲུང་ཁང་དུ་ཕྱི་ཟླ་4་པའི་ཚེས་3་ཉིན་ཁོང་ཐུག་འཕྲད་གནང་ཡོད་པའི་གནས་ཚུལ་འདུག་དེ་ཡང་ཁྲིམས་རྩོད་པ་ལིའུ་ཡིས་གསུང་ཡག་ལ། ངས་ཧུའང་ཆི་ཐུག་པའི་སྐབས་ཁོང་གི་རྐང་པ་སྐྲངས་པ་དང་ནད་གཞི་ལྗིད་པོ་ཡོད་ལུགས་འདི་ག་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་ལ་འགྲེལ་བརྗོད་གནང་ནས་གསུངས་འདུག་ལ། ཝང་ཆི་ཡི་ཨ་མ་ལགས་ཀྱིས་ཀྱང་ནད་གཞི་ལྗིད་པོ་ཕོག་པའི་བུ་བཙོན་ཁང་ནང་རྐྱེན་འདས་ཕྱིན་མི་ཡོང་ངམ་བསམ་ནས་སེམས་འཚབ་གནང་གི་ཡོད་པ་གསུངས་བཞག་གྱོད་གཞི་དེ་ནི། ཐང་ཤིན་ཚོང་དོན་ཁང་གིས་ཝང་ཆི་ཡིས་དྲ་གནས་ཐོག་སྐད་ཆ་བཟོས་པར་བརྟེན་ནས་ཉེས་འཛུགས་བྱས་པ་ཞིག་ཡིན་པའི་སྐོར་བཀོད་འདུག་ཝང་ཆི་ཡི་ཨ་མ་བུ་ཝན་ཆིང་གིས་ཁོང་གི་བུ་ཉེན་རྟོག་ལྟ་སྲུང་ཁང་དུ་གཟུགས་གཞི་བདེ་པོ་མེད་ཙང་ཁྲིམས་བཤེར་དྲང་པོ་ཞིག་བྱས་ཨ་ཡོང་བསམ་ནས་སེམས་འཚབ་གནང་གི་ཡོད་པ་རེད། ཁོང་གིས་ཕྱི་ཟླ་3་པའི་ཚེས་4་ཉིན་སི་ཁྲོན་ཞིང་ཆེན་མེན་ཡང་གྲོང་ཁྱེར་གྱི་གྱོད་གཞི་ཞིབ་བཤེར་བྱེད་མཁན་གཞུང་ལས་ཁང་ལ་ཡོངས་གྲགས་ཐོག་སྙན་ཞུ་ཞིག་ཕུལ་ཡོད་པ་མ་ཟད། ཁྲིམས་ཁང་གིས་ཝང་ཆི་ཡི་གྱོད་གཞི་དེར་ཡོངས་གྲགས་ཐོག་ཞིབ་བཤེར་བྱ་དགོས་པའི་རེ་བ་ཡང་བཏོན་ཡོད་པ་རེད། ཝང་ཆི་ཡིས་གསར་བཟོ་བྱས་པའི་64ཐན་ཝང་ཟེར་བའི་དྲ་གནས་ཐོག་ཕྱི་ལོ་2016་ལོའི་ཕྱི་ཟླ་4་པའི་ཚེས་6་ཉིན་སི་ཁྲོན་ཞིང་ཆེན་ཉེན་རྟོག་ཁང་གིས་ཐན་ཝང་ལ་རྡུང་རྡེག་གཏོང་བའི་རྩོམ་ཡིག་ཞིག་སྤེལ་ཡོད་པ་རེད། རྩོམ་ཡིག་དེའི་ནང་དུ་སི་ཁྲོན་ཞིང་ཆེན་དམར་ཤོག་དྲུང་ཆེ་ཝང་ཏུང་མིང་གིས་བཀའ་བཏང་ནས་མེན་ཡང་ཉེན་རྟོག་པས་ཝང་ཆི་ལ་བཟོ་ལྟ་སྤྲད་པའི་སྐོར་བཀོད་ཡོད་ཙང་། སི་ཁྲོན་ཞིང་ཆེན་གྱི་ཉེན་རྟོག་པས་ཝང་ཆི་ལ་སྲིད་གཞུང་གི་གསང་བ་ཕྱིར་བསྒྲགས་བྱས་པར་ཉེས་འཛུགས་བྱས་པ་ཞིག་ཡིན་ཞིང་། ལོ་འདིའི་ཕྱི་ཟླ་11་པའི་ཚེས་28་ཉིན་མེན་ཡང་གྲོང་ཁྱེར་ཉེན་རྟོག་པས་ཝང་ཆི་རང་ཁྱིམ་ནས་འཇུ་བཟུང་བྱས་ནས་ཁྲིད་ཕྱིན་ཡོད་པ་རེད། གསན་མཁན་རྣམ་པ་ཚོ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཐེངས་འདིའི་ལས་རིམ་སྙན་སྒྲོན་ཞུ་བཞིན་དུ་ཡོད། གཤམ་དུ་ཨ་རིའི་གྲོས་ཚོགས་འཐུས་མིའི་སྐུ་ཚབ་ཀྱིས་རྡ་རམ་ས་ལར་གཟིགས་སྐོར་གནང་བར་བོད་མིའི་སྒྲིག་འཛུགས་ཀྱིས་དགའ་བསུ་གནང་བའི་སྐོར་ཨོ་རྒྱན་བསྟན་འཛིན་ལགས་ཀྱིས་བཏང་གནས་འདི་གསན་རོགས་གནང་། ཨ་རིའི་གྲོས་ཚོགས་འཐུས་མིའི་སྐུ་ཚབ་ཚོགས་ཆུང་ལ་བོད་མིའི་སྒྲིག་འཛུགས་དང་རྡ་ས་ཁུལ་གྱི་ཚོགས་སྡེ་ཁག་ནས་ཕེབས་བསུའི་སྣེ་ལེན་ཞུས་གནང་སོང་། To make it all the way to Dharamsala, the Tibetan administration means a lot. So please give them big applause to say welcome. ཕྱི་ལོ་2018་ཟླ་བ་4་པའི་ཚེས་4་ཉིན་གྱི་ཉིན་རྒྱབ་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་བཞུགས་སྒར་གངས་སྐྱིད་ཚོགས་ཁང་གསར་པའི་ནང་དུ་ཨ་རིའི་གྲོས་ཚོགས་འཐུས་མི་ལྕམ་ཨེ་ལི་ན་རོས་ལི་ཐི་ནན་མཆོག་དང་ལྕམ་ཁ་ལོ་ཌི་ཡ་ཁྲེ་ནི་རྣམ་གཉིས་ཀྱིས་དབུས་སྐུ་ཚབ་ཚོགས་ཆུང་གི་འཐུས་མི་རྣམས་ལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་མིའི་སྒྲིག་འཛུགས་དང་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་དགའ་བསུའི་འཚམས་འདྲི་ཞུས་གནང་སོང་བ་དང་། སྐབས་དེར་སྐུ་ཚབ་ཚོགས་ཆུང་གི་སྣེ་ཁྲིད་པ་ཨ་རིའི་གྲོས་ཚོགས་འཐུས་མི་ལྕམ་ཨེ་ལི་ན་རོས་ལི་ཐི་ནན་མཆོག་གིས་གསུང་བཤད་གནང་གསལ་དུ། To have Beijing say that they are going to determine the reincarnation of the Dalai Lama is one of the most insulting aspects of that repressive regime. དེ་ཡང་ཁོང་གིས་སྲིད་སྐྱོང་མཆོག་དང་དོན་གཅོད་དངོས་གྲུབ་ཚེ་རིང་ལགས། དོན་ཟུར་སྤེན་པ་ཚེ་རིང་ལགས། རི་ཆར་གེར་ལགས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་མེ་ཐིའུ་ལགས་ཀྱིས་གཙོས་པའི་འབྲེལ་ཡོད་ཚོ་དང་མཉམ་དུ་ཕྱག་ལས་གནང་ཡག་གི་གོ་སྐབས་བྱུང་བས་ཐུགས་རྗེ་ཆེ་ཞུ་ཡ་ཡིན་ཅེས་གསུངས་པ་དང་སྦྲགས། ང་རང་བོད་ཀྱི་གནད་དོན་ཐད་སེམས་ཐག་ཉེ་པོ་ཡོད། གང་ལ་ཞེ་ན། ང་རང་ལོ་ན་8་ཡིན་དུས་ཀིའུ་པ་ནས་བྲོས་བྱོལ་ཡོང་བས་ཆུང་དུས་ཀྱི་ཉམས་མྱོང་གཞིར་བཞག་དམར་ཤོག་གི་སྲིད་གཞུང་འོག་དཀའ་སྡུག་གང་འདྲ་ཡོད་མེད་རྒྱུས་མངའ་ཡོད། དེ་སོང་བོད་ནང་གི་གནས་ཚུལ་རྟོག་ཞིབ་བྱེད་སྐབས་བོད་ནང་རྒྱ་ནག་གཞུང་གིས་གདུག་རྩུབ་ཀྱི་སྲིད་བྱུས་དང་ཨ་རིའི་མི་སེར་བོད་ནང་འགྲོ་འདོད་ཡོད་མཁན་ཚོ་ལའང་དམ་དྲག་བྱས་པ་མ་ཟད། རྒྱ་ནག་གཞུང་གིས་གོང་ས་ཏཱ་ལའི་བླ་མ་མཆོག་གི་ཡང་སྲིད་ངོས་འཛིན་བྱ་རྒྱུའི་དབང་ཆ་ཡོད་སྐོར་བཤད་བཞིན་ཡོད་པ་དེ་དམའ་འབེབས་ཆེ་བའི་དྲག་གནོན་གྱི་སྲིད་བྱུས་ཤིག་རེད་ཅེས་གསུངས་གནང་སོང་། ཡང་ཁོང་གིས་མུ་མཐུད་གསུངས་དོན་ལ། But whether I'm in Congress or not, and whatever my next adventure in life brings me, I want you to know that I am never going to stop fighting back against the kinds of injustices that are perpetrated. ང་རང་ལོ་ངོ་29་རིང་གྲོས་ཚོགས་ཀྱི་འཐུས་མི་བྱས་ནས་ད་ཆ་རྒས་ཡོལ་ཞུ་ཡ་ཡིན། ཡིན་ནའང་མ་འོངས་ལས་སྣེ་ག་རེ་ཡོད་མིན་ལ་མ་ལྟོས་པར་བོད་དོན་ཐོག་མུ་མཐུད་རྒྱབ་སྐྱོར་ཞུ་ཡ་ཡིན་ཅེས་གསུངས་གནང་སོང་། ཡང་གྲོས་ཚོགས་འཐུས་མི་ལྕམ་Claudia Tenney ལགས་ཀྱིས་གསུང་བཤད་གནང་གསལ་དུ། And I just look to you that it is never easy to fight for freedom and to fight for human rights. It's always a challenge, and it seems hard to believe that each generation it should be easier, but it isn't. And your privilege and your honor is to continue that fight and to never give up. དེ་ཡང་ཁོང་གིས་རྒྱལ་ཁབ་ཀྱི་འཐབ་རྩོད་དེ་དཀའ་ངལ་ཆེན་པོ་རེད། མི་རབས་ཀྱི་འཕོ་འགྱུར་འོག་ལས་སླ་རུ་འགྲོ་བའི་རེ་བ་བཟང་ས་ནས་བྱེད་ཆོག་གི་ཡོད་ཀྱང་དེ་ཡང་ཁག་པོ་རེད། ཡིན་ནའང་ཁྱེད་རང་ཚོའི་འཐབ་རྩོད་དེ་སེམས་ཤུགས་མ་ཆག་པའི་ཐོག་མུ་མཐུད་མཇུག་སྐྱོང་བྱེད་དགོས་པ་ཞིག་རེད་ཅེས་གསུངས་གནང་སོང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་ཨ་རིའི་གྲོས་ཚོགས་འཐུས་མི་གཉིས་བཞུགས་སྒར་དུ་ཕེབས་ཐོན་དང་འབྲེལ་བའི་སྐོར་ངོ་སྤྲོད་གནང་གསལ་དུ། རོས་ལྟ་བུ་ཆ་བཞག་པ་ཡིན་པ་ཡིན་ན་བོད་དོན་སྒང་ལ་རྒྱབ་སྐྱོར་གནང་བྱས་ད་ཡུན་རིང་པོ་ཞེ་པོ་ཞིག་འགྲོ་གི་ཡོད་རེད། སྔོན་མ་ད་ལྟ་གོང་ས་མཆོག་གྲོས་ཚོགས་ཀྱི་གསེར་གྱི་རྟགས་མ་ཕུལ་ཡ་དང་གཙོས་པའི་ཨ་ནི་གྲོས་ཆོད་གལ་ཆེན་པོ་སྒང་ལ་རྐང་འགན་འཁྱེར་མཁན་ཡིན་པ་མ་ཚད། ཨ་ནི་ཨ་རི་གི་གྲོས་ཚོགས་ཀྱི་ཕྱི་སྲིད་ཚོགས་ཆུང་ གྲོས་ཚོགས་ནང་ལ་ཡོད་པའི་ཚོགས་གཙོ་གནང་མྱོང་བའི་དེ་འདྲའི་བྱེད་འདོད་སྐབས་ལ་ད་རིང་དེ་ང་རང་ཚོ་ད་བོད་དོན་ལ་རྒྱབ་སྐྱོར་ཡོད། གོང་ས་མཆོག་ལ་བརྩི་བཀུར་ཆེན་པོ་ཡོད་བྱས་བྱས་ཆེད་དུ་མངགས་ནས་ད་ལན་རྡ་རམ་ས་ལ་ཕེབས་པ་རེད། འདི་ལ་ཅིག་ང་ཚོ་དགའ་སྤོབས་ཆེན་པོ་ཞེ་དྲག་བྱུང་སོང་། ཨ་རིའི་གྲོས་ཚོགས་འཐུས་མི་གཉིས་ནས་ད་རེས་བཞུགས་སྒར་དུ་བཅར་ཐུབ་པར་དགའ་ཚོར་ཆེན་པོ་བྱུང་བ་དང་། ལྷག་པར་དུ་རེས་གཟའ་པ་སངས་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུ་རྒྱུ་ཡིན་སྟབས། དེར་རེ་ལྟོས་ཆེན་པོ་བྱེད་བཞིན་ཡོད་ཅེས་གསུངས་གནང་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་གྱིས་བཞུགས་སྒར་རྡ་རམ་ས་ལ་ནས། ལྷན་རྒྱས་རྣམ་པ་ཚོ། གཤམ་ལ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བདེ་སྐྱིད་སླར་གསོའི་གཞིས་ཆགས་སུ་འཚོགས་བཞིན་པའི་རྒྱལ་ཡུམ་ཆེན་མོའི་རྐང་རྩེད་སྤོ་ལོའི་གསེར་གྱི་རྟགས་མའི་འགྲན་བསྡུར་ཐེངས་24པ་དེ་ད་ལྟའི་ཐོབ་ཤོར་གནས་ཚུལ་སྐོར་ལ་པད་མ་དངོས་གྲུབ་ལགས་ཀྱིས་གནས་ཚུལ་བཏང་འབྱོར་བྱུང་བ་དེ་གསན་རོགས་གནང་། ད་ལོ་ཕྱི་ལོ་2018ལོར་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་24པ་དེ། དེ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བདེ་སྐྱིད་སླར་གསོའི་བོད་མིའི་གཞིས་ཆགས་ཀྱི་རྩེད་ཐང་གསར་པ་འདིའི་ནང་ལོགས་ལ་ཟླ་བ་སྔོན་མའི་ཕྱི་ཚེས་31ཉིན་ནས་དབུ་འཛུགས་གནང་རྗེས། ཟླ་བ་འདིའི་ཕྱི་ཚེས་10བར་ཉིན་གྲངས་11རིང་། རྒྱ་གར་ལྷོ་བྱང་དབུས་གསུམ་ས་གནས་འདྲ་མིན་ཁག་དང་དེ་བཞིན་བལ་ཡུལ་དང་ཁེ་ན་ཌ་བཅས་ནས་ཁྱོན་རྐང་རྩེད་སྤོ་ལོའི་རུ་ཁག་19མཉམ་ཞུགས་ཀྱིས་སྡེ་ཚན་ཁག་དྲུག་ཏུ་ཆ་བགོས་ཀྱིས་རུ་ཁག་ནང་ཕན་ཚུན་བར་འགྲན་བསྡུར་གནང་སྟེ། ད་རིང་ཕྱི་ཚེས་4འགྲན་བསྡུར་ཉིན་ལྔ་པའི་བར་གྱི་གནས་སྟངས་སྐོར། བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་དྲུང་ཆེ་པ་སངས་རྡོ་རྗེ་ལགས་སུ་བཀའ་འདྲི་ཞུས་སྐབས། ཁོང་གིས་ངོ་སྤྲོད་གནང་ཡ་ལ། གཙོ་བོ་དེ་ད་དེ་འདྲ་ཡིན་བརྒྱད་རེད། འདི་རེད། བརྒྱད་ཡར་སླེབས་ཀྱི་ཡོད་རེད། ཀོ་ཊར་ཕའི་ནལ་སླེབས་པ་ལ་ཊིམ་བཞི་ཞིག་མེ་ཆི་ང་ཚོ་བཞི་ཆགས་ཀྱི་ཡོད་ར། བརྒྱད་སླེབས་ཀྱི་ཡོད་རེད། ཨ་ནི་མོན་གྷོ་བྱས། དམག་མི་བྱས། སྒང་ཏོག་བྱས། གོ་ལ་དྷ་ལ་དང་ད་ལྟ་ལྡི་ལི་གཉིས་དེ་ཐག་ཆོད་ཀྱི་རེད། འདི་ནས་ཕར་ཕྱོགས་མོན་འདི་ག་ས་ཏི་ཏི་ཨེ་དེ་བྱས། འདུག་བྱས་ནས་གང་ལྟར་ཊིམ་དྲུག་དེ་ད་ལྟ་ཐག་ཆོད་ཚར་རེད། དྲུག་ནས་ད་ལྷག་མ་དེ་ད་ལྟ་གཉིས་དེ་ཐག་ཆོད་ཡོད་ལ། ཡང་ང་ཚོ་རིམ་པ་འདིའི་ནང་ལོགས་ལ་བརྒྱ་ཆ་འདུག་ཟེར་ཆགས་འདུག་ར། ཨ་ནི་ད་ལྟ་རྩེད་འགྲན་ཉི་མ་ལྔ་གནང་བའི་ནང་ལོགས་ནས་ཅིག་ཕམ་ཁ་བྱུང་བྱས་མར་ཐོན་པ་དེ་ག་འདི་ག་འདི་བྱུང་བ་རེད། རུ་ཁག་ ད་རུ་ཁག་དེ་ཕན་པའི་ཐོན་པ་དེ་ནང་ལ་ཐོག་མ་དེ་ཀོ་ཏི་ཀ་རི་ཁོ་རང་ཚོ་གཉིས་དེ་རུ་ཁག་གསར་པ་རེད། ཁོང་ཚོ་མར་ཐོན་འགྲོ་གི་རེད། ཨ་ནི་ཕལ་ཆེར་ཨེག་སམ་བྷོ་ཊ་དེ་ཕལ་ཆེར་མར་ཐོན་འགྲོ་གི་རེད། ཨ་ནི་ད་ལྟ་ཏི་ཏི་ད་ལྟ་དེ་ཊི་སི་ཝི་དང་ལྡི་ལི་བར་དེ་ད་ལྟ་ཐག་ཆོད་རྒྱུ་ཡིན། ད་ལྟ་ཁོང་ཚོ་ད་ལྟ་མེ་ཆི་དེ་ནས་ཐག་ཆོད་འགྲོ་གི་རེད། ཨ་ནི་ཀོ་ཏི་ཀ་རི་དེ་ཕལ་ཆེར་མར་ཐོན་ཚར་རེད། ཨ་ནི་ཊི་ཊི་ཨེལ་བི་དང་13དེ་གཉིས་ཁོང་ཚོ་ད་ལྟ་དེ་ལ་ཐོན་པ་མར་བུད་པ་འགྲོ་གི་རེད། ད་གཉིས་པ་དེ་ང་ཚོ་དེ་ལ་ཐག་ཆོད་འགྲོ་ར། འདས་པའི་ལོ་ཤས་ནས་བཟུང་རྒྱལ་ཡུམ་ཆེན་མོའི་རྐང་རྩེད་སྤོ་ལོའི་འགྲན་བསྡུར་དེ་དྲ་རྒྱའི་བརྒྱུད་ལམ་ནས་ཐད་ཀར་རྒྱང་སྲིང་ཞུས་པ་དང་ཆབས་ཅིག་རྩེད་འགྲན་གྱི་ལས་རིམ་ཁག་ཞིབ་ཚགས་པོའི་སྒོ་ནས་འགྲེལ་བཤད་གནང་གི་འདུག་ལ། དེ་ཡང་འདས་པའི་ལོ་གསུམ་ཙམ་གྱི་རིང་རྩེད་འགྲན་དེ་འགྲེལ་བཤད་སྐྱོན་གནང་མཁན་མོན་གྷོ་འདོད་རྒུ་གླིང་ནས་ཡིན་པ་བསྟན་འཛིན་ཚེ་རིང་ལགས་ཀྱིས་གསུང་ཡ་བྱས་ན། རྩེད་འགྲན་དེ་ཕྱོགས་མང་པོ་ཞིག་གི་ཐོག་ནས་ཡར་རྒྱས་ཀྱི་རྣམ་པ་ཡོད་པའི་གཟིགས་ཚུལ་འགྲེལ་བརྗོད་གནང་གི་འདུག་ཡར་རྒྱས་ཀྱི་རྣམ་པ་ཤུགས་ཆེན་པོ་འདུག་ཨ་ནི་ཊི་ཨེན་ཨེ་སི་དང་ས་གནས་ས་ཐོག་གི་རྩེད་རིགས་ཚོགས་ཆུང་གི་ཨ་ནི་ཕྱག་རོགས་གནང་མཁན་ཚང་མ་ལོག་གི་ཊོར་ན་མེན་ཊི་དེ་དཔེ་གལ་ཆེན་པོ་རེད་ཟེར་གྱི་འདུག་ཨ་ནི་ཅིག་གཙོ་བོ་འདི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མ་ཡུམ་གྱི་ཞལ་འདེབས་ཆགས་ཀྱི་ཡོད་རེད། འདི་སྒང་ལ་རྩེད་མོ་as a profession ཁོ་རང་ཚོ་སི་རི་ཡས་ལེན་གྱི་འདུག་ད་ལྟ་ང་ཚོ་ཀོ་ནི་ཕ་ལ་གི་བོད་པའི་རྐང་རྩེད་རུ་ཁག་རྩེ་ག་འགྲོ་གི་ཡོད་ས་རེད། དེ་མིན་རྐང་རྩེད་སྤོ་ལོའི་འགྲན་བསྡུར་དེ་རུ་ཁག་སོ་སོའི་ཕྱོགས་གཏོགས་ཀྱི་བོད་མི་ཚོའི་རྒྱབ་སྐྱོར་གྱི་ཆེད་གཟིགས་མོ་ཕེབས་པ་དང་། ཡང་ཁག་ཅིག་རྐང་རྩེད་སྤོ་ལོའི་དོན་སྙིང་ཡོད་མཁན་དང་མེད་མཁན་བོད་མི་རྒན་གཞོན་སྣ་ཚོགས་ཤིག་ཡོད་པ་ལས། བོད་མི་བགྲེས་སོང་དགུང་ལོ་90ལ་སོན་པ་ཞིག་གིས་སྣང་བ་སྐྱིད་སྐྱིད་ཀྱིས་ཉིན་ལྟར་རྩེད་འགྲན་དེ་གཟིགས་མོ་ཕེབས་གནང་གི་འདུག་པཱ་ལགས་འདི་རྐང་རྩེད་སྤོ་ལོའི་གི་འགྲོ་སྟངས་དེ་ཚོ་ཡག་པོ་མཁྱེན་གྱི་ཡོད། ཨོ། ཧ་གོ་གི་མེད་པ། ཨ་ནི། ག་འདྲ་ལ་བ་དེ་ཡིན་ཇོ་མོ་མགོ་ཚོས་གི་མེད་ལ། ག་འདྲ་ཟེར་གི་ཨ་ནི། ད་ག་ད་གོ་འགྲོ་འགྲོ་དེ་ཨ་ནི་བལྟས་རེད་མ་ད་མི། དེ་རེད་བ་གཞན་མགོ་ཚོས་གི་མེད་ལ། ཨ་ནི་ག་འདྲ་འདུག་པཱ་ལགས་ཀྱིས་དེ་རུ་ཁག་དགའ་ཤོས་ག་རེ་ཡིན་པས་དེའི་ནང་ལོགས་ནས། ད་རུ་ཁག་དགའ་ཤོས་ག་གི་ཡིན་ནོ་མགོ་ཚོས་གི་མི་འདུག་ད། འདི་ཚེས་6ཉིན་རིམ་པ་དང་པོའི་རྩེད་འགྲན་གྱི་ཉིན་མཐའ་མ་དེ་ཡིན་པ་དང་། དེ་རྗེས་ཕྱི་ཚེས་7དང་8ཉིན་རྩེད་འགྲན་རིམ་པ་གཉིས་པའི་ནང་རྩེད་འགྲན་པའི་རུ་ཁག་བརྒྱད་བར་འགྲན་བསྡུར་གནང་སྟེ། རིམ་པ་གསུམ་པའི་རྩེད་འགྲན་དེ་ཕྱི་ཚེས་9ཉིན་རུ་ཁག་བཞི་ནང་ཕན་ཚུན་བར་འགྲན་བསྡུར་གནང་སྟེ། མཐའ་མ་ཕྱི་ཚེས་10ཉིན་རྩེད་འགྲན་པའི་རུ་ཁག་རྩེ་ཕུད་སོན་པ་གཉིས་བར་འགྲན་བསྡུར་གནང་གི་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཐེངས་འདིའི་གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་ཉེ་དུས་ཨོ་སི་ཀྲི་ལི་ཡ་དང་སིང་ག་པུར་ནང་ཆོས་འབྲེལ་བསྐྱངས་གནང་མཛད་པའི་སྐོར་སེང་གེ་རི་བསོད་ནམས་ལྷ་མོ་ལགས་ཀྱིས་གནས་འདྲི་ཞུས་པ་ཞིག་གསན་རོགས་གནང་། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག། ད་དེ་ནས་ཕ་གིའི་སེམས་ཅན་ཐམས་ཅད་དེ་ཡིད་བཞིན་གྱི་ནོར་བུ་ལས་ཀྱང་ཨ་ནི་ལྷག་པ་ཆགས་ཡོད་རེད། གང་ཡིན་ཟེར་ན་ཡིད་བཞིན་གྱི་ནོར་བུ་ཟེར་ཡ་དེ་ཨ་ནི་ང་རང་ཚོ་འཇིག་རྟེན་ན་ད་ཞེ་དྲག་གལ་ཆེན་པོ་བརྩི་གི་རེད་པ། ཡིད་བཞིན་གྱི་ནོར་བུ་ཟེར་ད་ཡོད་ཟེར་གོ་རེད། ད་མཐོང་མྱོང་ཡོད་མེད་ན་ཧ་མ་གོ་རེད་པ། ཡིད་བཞིན་གྱི་ནོར་བུ་དེ་གི་དེ་ནི་ཕ་གིའི་ཚེ་འདི་སྒང་གི་དེ་ནི་ཕ་གིའི་ཅིག་འདོད་ཡོན་ལོངས་སྤྱོད་དང་དེ་ཚོ་ཚང་མ་དེ་ལ་སྨོན་ལམ་ཞིག་བཏབ་པ་ཡིན་ན་དེ་ལ་བརྟེན་འགྲུབ་ཐུབ་ཀྱི་ཡོད་རེད། དེ་ལ་བརྟེན་ནས་དེ་ནི་ཕ་གིའི་ཚེ་འདི་སྒང་གི་དེ་ནི་ང་རང་ཚོའི་ཕ་གིའི་ཅིག་འདོད་ཡོན་ལོངས་སྤྱོད་དང་རེད་པ། ཨ་ནི་ཅིག་ཕ་གིའི་སྙིང་པོ་སྙན་གྲགས་ཚང་མ་སོ་སོའི་འདོད་པ་ནང་བཞིན་སྟེར་ཐུབ་མཁན་གྱི་ཡིད་བཞིན་གྱི་ནོར་བུ་ཅིག་ཡོད་པ་ཡིན་ན་ད་གཞན་སེམས་ཅན་ཐམས་ཅད་དེ་དེ་ལས་ཀྱང་ལྷག་པ་རེད། རྣམ་པ་ཚོས་ད་ལྟ་གསན་པ་འདི་ནི་སྐྱབས་རྗེ་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་སྔ་ལོའི་ཕྱི་ཟླ་6་པའི་ནང་ཏུ་ཤི་ཏའི་ཆོས་ཚོགས་ཀྱི་དད་ལྡན་རྣམས་ལ་བློ་སྦྱོང་ཚིག་བརྒྱད་མའི་གསུང་ཆོས་སྩལ་གནང་མཛད་སྐབས་སྒྲ་འཇུག་ཞུས་པ་ཞིག་རེད། དེ་དང་མཚུངས་པར་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་ལ་ཇི་ལྟར་གསོལ་འདེབས་ཞུས་པ་བཞིན་འདི་ལོའི་ཕྱི་ཟླ་3་པའི་ནང་ཨོ་སི་ཁྲེ་ལི་ཡའི་པར་ཐི་ཁུལ་དུ་ཆིབས་བསྒྱུར་བསྐྱངས་ནས་དད་ལྡན་རྣམས་ལ་བཀའ་ཆོས་དང་མང་ཚོགས་ལ་ནང་པའི་ལྟ་གྲུབ་སྒོ་ནས་བདེ་སྐྱིད་ཅེས་པའི་བརྗོད་གཞིའི་ཐོག་བཀའ་སློབ་གསུང་བཤད་གནང་འདུག་ལ། ཡང་སྤྱི་ཟླ་3་པའི་ཟླ་མཇུག་ནས་ཕྱི་ཟླ་4་པའི་ཚེས་ཤར་ལ་སིང་ག་པུར་ནང་ཆིབས་བསྒྱུར་གནང་སྟེ་དད་ལྡན་མང་ཚོགས་ལ་བཀའ་ཆོས་དང་བཀའ་དབང་སོགས་སྩལ་གནང་མཛད་འདུག་པས། དེ་དག་སྐོར་ཞལ་པར་བརྒྱུད་ནས་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གི་གསོལ་དཔོན་བསྟན་འཛིན་མཁྱེན་བརྩེ་ནམ་དུས་རྒྱུན་སྐུ་ཞབས་ཚེ་བརྟན་ལགས་ཞུ་བ་ཁོང་ལ་གནས་འདྲི་ཞུས་པས་ཁོང་གིས་གསུངས་དོན། ལགས་བཀྲ་ཤིས་བདེ་ལེགས། ལགས་ད་ཉེ་ཆར་ད་ལྟ་རྒྱལ་ཁབ་གཉིས་ཅིག་ལ་ཆིབས་གནང་བའི་ད་ལྟ་གསུང་གསུང་བྱེད་སྟངས་ཨ་ནི་The Western Australia Perth ལ་ད་ལྟ་ཕྱི་ཟླ་3་པའི་ཚེས་20་ནས་28་བར་ཉིན་གྲངས་བདུན་ལྷག་ཙམ་ཅིག་ཕར་ཆིབས་བསྒྱུར་གནང་ནས་ཕ་གིའི་ཨ་ནི་བཀའ་ཆོས་འདི་ད་རིམ་པ་ཉིན་གྲངས་གསུམ་བཞི་ཅིག་གནང་བའི་ལགས་འོང་ལ། དེའི་ནང་ནས་ད་ཞིབ་ཕྲ་ཞུས་པ་ཡིན་ན་ཨ་ནི་Public Talk ཅིག་ཕ་གིའི་གནང་ཡུལ་དེ་University of Western Australia ནང་ལ་ཡང་Buddhist Science of Happiness ཞེས་བརྗོད་བྱའི་ཐོག་ལ་ཉིན་གྲངས་གཅིག་ཏུ་བཀའ་སློབ་གནང་བ་རེད། ཨ་ནི་དེ་ནས་ཡང་ནང་པ་ཚོ་རང་ལ་ཆོས་ཚོགས་ཀྱི་གོ་སྒྲིག་གནང་བའི་ཐོག་ནས་ཡོན་ཏན་གཞིར་གྱུར་མའི་བཀའ་ཁྲིད་ཉི་མ་གཉིས་དང་། ཨ་ནི་དེ་ནས་རྗེ་རིགས་གསུམ་སྤྱི་འཐུས་བཀའ་དབང་འདུག་སེ་ཉིན་གྲངས་བཞི་ཅིག་བཀའ་ཆོས་འདུག་སེ་གནང་བྱས་ཨོ་སི་ཀྲི་ལི་ཡ་Western Australia མཛད་འཆར་དེ་འདུག་སེ་གྲུབ་པ་འདྲ་ཅིག་ཡིན་ནའང་། ཨ་ནི་སྤྱིར་བཏང་ནས་ད་དེ་བ་ཡང་མི་མང་ལ་བཀའ་སློབ་དང་དྲི་བ་དྲིས་ལན་དང་དེ་འདྲས་ད་མང་པོ་བྱུང་སོང་ནའང་ལ། ཨ་ནི་དེ་ནས་ད་ལྟ་སིང་ག་པུར་ལ་ཡང་ཆིབས་བསྒྱུར་གནང་བ་རེད། སིང་ག་པུར་ཕྱི་ཟླ་3་པའི་ཕྱི་ཚེས་28་ནས་ཕྱི་ཟླ་4་པའི་ཚེས་3་བར་ཉིན་གྲངས་དྲུག་ཞིག་ཕར་ཆིབས་བསྒྱུར་གནང་ནས་མི་མང་ལ་ཡང་ནང་ཆོས་ངོ་སྤྲོད་དང་ཨ་ནི་བཀའ་དབང་གསུམ་ཅིག་གནང་བ་རེད་ལ། རྟ་མགྲིན་བཀའ་དབང་དང་ཨ་ནི་རྡོ་རྗེ་རྣལ་འབྱོར་མའི་བཀའ་དབང་ཅིག་ཛམ་བྷ་ལའི་བཀའ་དབང་དུ་གནང་། ཨ་ནི་ད་ནང་བཞིན་གྱི་ད་ཞོར་དུ་ལ་ཡང་ཕྱག་ཚོད་ཕྱེད་ཀ་ཕྱག་ཚོད་1་ཟིན་པ་ཡང་མི་མང་གི་ཐད་ཀར་དྲི་བ་དྲིས་ལན་དང་དེ་འདྲས་བྱེད་དུ་གནང་བ་རེད། ཨ་ནི་ཕ་གིའི་ཨོ་སི་ཀྲི་ལི་ཡ་ས་ཁུལ་ལ་ཡང་གདན་འདྲེན་ཞུ་ཡིན། ད་ལྟ་གཙོ་བོ་དེ་ཧ་ཡ་དགེ་བའི་ཆོས་ཚོགས་རེད། APMT། ད་ལྟ་ཕ་གིའི་སིང་ག་པུར་ལ་ཡང་ད་ལྟའི་ཆར་དུ་འགྲོ་ཕན་གླིང་ཆོས་ཚོགས་ཁོ་རང་ཚོ་གོ་སྒྲིག་གནང་བའི་འོག་ནས་འོ་འདུག་སེ་ད་ཆར་མདོར་བསྡུས་ཞུས་ན་འདུག་བྱུང་སོང་ཞུ་ཡ་ཡིན་ལགས། ཨ་ནི་རིན་པོ་ཆེ་མཆོག་ད་ནང་པ་ཡོངས་ཀྱིས་དད་གུས་ཆེན་པོ་ཞུ་གི་ཡོད་རེད་པ་ལ། བྱས་ཙང་ད་རེས་རྒྱལ་ཁབ་འདི་གཉིས་ལ་ཆིབས་བསྒྱུར་གནང་དུས་ཙ་ནས་ཨ་ནི་གསུང་ཆོས་ཞུ་ག་མི་མང་པོ་བཅར་ཡོད་ཀྱི་རེད་པ་ལ། ད་འདུག་ལ། ལགས། ད་ཨོ་སི་ཀྲི་ལི་ཡ་ད་སྤྱིར་བཏང་ད་ལྟ་ས་ཁུལ་དེ་Western Australia ཕྱོགས་ལ་ཡ་ནང་པ་དེ་ཙམ་མང་པོ་རང་མི་འདུག་བ་ལ། སྤྱིར་བཏང་ནས་ཡིན་ནའི་མི་མང་ཐག་ཆོད་འདུག་ལགས། ཡིན་ནའི་ད་ལྟ་སིང་ག་པུར་ལ་ཡ་མི་དེ་འཛོམས་ཞེ་པོ་བྱུང་སོང་ལ། ཉི་མ་ཉིན་གྲངས་གསུམ་ཀ་ལོག་ལ་ཡ་མི་མང་སྟོང་ཚོ་ཁ་ཤས་དེ་འདྲས་གསུང་ཆོས་བཅར་ཤག་ཞུ་ཡིན་ལགས། ད་ཡང་མཛད་རིམ་ལ་མཇལ་བ་ཡིན་ན་ཨི་ཊ་ལི་དང་དེ་པ་ཡུ་རོབ་ཀྱི་ཡུལ་གྲུ་ཁག་ཅིག་ཆིབས་བསྒྱུར་གནང་གི་ཡོད་ས་རེད། དེ་ཚོའི་སྐོར་ལ་མདོར་བསྡུས་ཅིག་བཀའ་གནང་རོགས་གནང་ཞུ་ཡིན་པས། ལགས་ཡོད། ད་ལྟ་ཨི་ཊ་ལི་ལ་ཡ་ད་ལྟ་ཕྱི་ཟླ་5་པའི་ཚེས་ཤར་ནས་བྱས་བདུན་གཉིས་ཅིག་ལམ་རིམ་ཆེན་མོའི་བཀའ་ཆོས་འདུག་གནང་ཅིག་གི་ཚུལ་ཁྱེར་ཏེ་ཡོད། དེ་མིན་གྱི་ཨ་ནི་ཡང་ཆོས་ཚོགས་ཁག་གཞན་པ་ལ་ཡང་བཀའ་ཆོས་གནང་ཡ་ཁ་ཤས་ཅིག་ཡོད། མཛད་རིམ་མང་པོ་ཅིག་དེ་གྲུབ་པའི་རྗེས་ལ་ཡང་ཧྥ་རན་སི་ལ་བཀའ་ཆོས་གྲངས་བཞི་ལྔ་ཅིག་ཡོད་རེད། ད་བདུན་གཉིས་ཅིག་པེ་རི་སི་ལ་མཛད་འཆར་འདུག་ཞུ་ཡ་ཡིན་ལགས། གླིང་མཆོག་སྤྲུལ་རིན་པོ་ཆེ་གི་གསོལ་དཔོན་སྐུ་ཞབས་བསྟན་འཛིན་མཁྱེན་བརྩེ་ལགས་ཀྱིས་ཨ་ནི་ད་རེས་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་ཨ་ནི་ཨོ་སི་ཀྲི་ལི་ཡ་དང་སིང་ག་པུར་ནང་ཆོས་འབྲེལ་མཛད་པའི་ད་འབྲེལ་ཡོད་སྐོར་ལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་ཞིབ་ཕྲ་བཀའ་གནང་བ་དེ་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་ལགས་སོ། ཐུགས་རྗེ་གནང་། ལེ་ཚན་འདི་སྙན་སྒྲོན་ཞུ་མཁན་སེང་གེ་རི་བསོད་ནམས་ལྷ་མོ་ཡིན། གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་ཕྱིའི་རྒྱལ་ཁབ་སུ་ཡིན་རུང་བལ་ཡུལ་གྱི་ནང་སྲིད་ལ་ཐེ་བྱུས་བྱེད་བཅུག་གི་མེད་ཟེར་སྲིད་བློན་གྱིས་གསུངས་ཡོད་ལུགས་ཚེ་དབང་དངོས་གྲུབ་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་གནང་གསན་རོགས་གནང་། བལ་ཡུལ་གྱི་སྲིད་བློན་ཀེ་པི་ཤར་མ་ཨོ་ལི་མཆོག་ཕྱི་ཟླ་4་པའི་ཚེས་6་རེས་གཟའ་པ་སངས་ཉིན་རྒྱ་གར་དུ་ཕེབས་འབྱོར་གནང་གི་ཡོད་པ་དང་། འདི་ནི་ཁོང་ལ་འོས་བསྡུའི་རྒྱལ་ཁ་བྱུང་ནས་ཕྱི་ཟླ་2་པའི་ཚེས་15་ཉིན་སྲིད་བློན་གྱི་དམ་འབུལ་ཞུས་པའི་རྗེས་རྒྱ་གར་དུ་ཕེབས་པ་ཐེངས་དང་པོ་དེ་ཆགས་རྒྱུ་ཡིན་པ་རེད། བར་ལམ་ཞིག་ལ་རྒྱ་གར་དང་བལ་ཡུལ་གྱི་མཐུན་འབྲེལ་ལ་དོ་ཕོག་བྱུང་ཡོད་ཀྱང་། ད་ཆ་མཐུན་འབྲེལ་བསྐྱར་གསོ་ཞུ་རྗེས་རྒྱ་གར་གཞུང་གིས་བལ་ཡུལ་གྱི་སྲིད་བློན་མཆོག་ལ་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུ་རྒྱུའི་གྲ་སྒྲིག་གནང་བཞིན་པ་རེད། བལ་ཡུལ་དང་རྒྱ་གར་ནི་དཔལ་འབྱོར་དང་རིག་གཞུང་གང་ཅིའི་ཐོག་ནས་འབྲེལ་བ་ཆེན་པོ་ཡོད་པའི་ཁྱིམ་མཚེས་ཤིག་ཡིན་སྟབས། བལ་ཡུལ་གྱི་སྲིད་བློན་གསར་པ་སུ་ཕེབས་ཀྱང་གཟིགས་སྐོར་དང་པོ་དེ་རྒྱ་གར་ལ་ཕེབས་སྲོལ་ཡོད་པ་རེད། བལ་ཡུལ་གྱི་སྲིད་བློན་ཀེ་པི་ཨོ་ལི་མཆོག་ལ་འོས་བསྡུའི་རྒྱལ་ཁ་ཆེན་པོ་ཐོབ་པའི་རྗེས། ཁོང་གིས་ཕན་ཚུན་ཡིད་ཆེས་བརྩི་བཀུར་གྱི་ལམ་ནས་རྒྱལ་ཁབ་ཚང་མ་དང་མཉམ་དུ་མཐུན་སྒྲིལ་བྱ་རྒྱུའི་ཞལ་བཞེས་གནང་བ་དང་ཆབས་ཅིག་བལ་ཡུལ་ནི་ཁྱིམ་མཚེས་ཨེ་ཤི་ཡའི་སྟོབས་ཆེན་རྒྱལ་ཁབ་རྒྱ་ནག་དང་རྒྱ་གར་གཉིས་ཀྱི་དབར་ཚུད་པའི་རྒྱལ་ཁབ་ཆུང་ངུ་ཞིག་ཡིན་ཀྱང་། སུ་ཞིག་གི་བཀའ་བཀོད་འོག་འགྲོ་གི་མིན་ཞེས་གསུངས་པའི་ཐོག་ཕྱིའི་སྟོབས་ཤུགས་ཆེ་ཆུང་གང་འདྲ་ཞིག་ཡིན་རུང་བལ་ཡུལ་གྱི་རྒྱལ་ནང་ལས་དོན་ལ་ཐེ་ཇུས་བྱ་རུ་བཅུག་གི་མིན་ཞེས་གསུངས་ཡོད་པ་རེད། བལ་ཡུལ་གྱི་ནང་སྲིད་ལ་རྒྱ་གར་ཙམ་མིན་པར། ནུབ་ཕྱོགས་རྒྱལ་ཁབ་མང་པོས་ཡང་སེ་ཐེ་ཇུས་བྱེད་ཀྱི་ཡོད་པ་དང་། ཉེ་ཆར་བལ་ཡུལ་གྱི་ཕྱི་འབྲེལ་བློན་ཆེན་པར་དིབ་ག་ཡ་ཝ་ལི་མཆོག་གིས། ང་ཚོས་སུ་ཞིག་ལའང་འཁོན་སེམས་བྱ་འདོད་མེད། འོན་ཀྱང་འཛམ་གླིང་ཁྱོན་ཡོངས་ལ་ཞུ་རྒྱུར། ང་ཚོས་རྒྱལ་ནང་གི་དཀའ་རྙོག་རྣམས་ང་ཚོ་རང་གིས་སེལ་ཐུབ་པའི་ནུས་པ་ང་ཚོར་ཡོད། དེའི་ཐོག་རྒྱལ་སྤྱིའི་ངོས་ནས་ང་ཚོར་མཐུན་འགྱུར་དང་རྒྱབ་སྐྱོར་གནང་རོགས་ཞུ་གི་ཡོད་ཅེས་ཁོང་གིས་བལ་ཡུལ་གྱི་དུས་དེབ་Weekly Nepali Times་ཞེས་པར་གསུངས་ཡོད་པ་རེད། བལ་ཡུལ་ནང་ལ་བོད་མི་སྐྱབས་བཅོལ་བ་ཁྲི་གཅིག་ལྷག་ཙམ་གནས་སྡོད་བྱེད་ཀྱི་ཡོད་སྟབས། སྲིད་བློན་ཀེ་པི་ཨོ་ལི་མཆོག་གིས་དབུ་ཁྲིད་པའི་བལ་ཡུལ་གྱི་སྲིད་གཞུང་གསར་པའི་ངོས་ནས། བོད་མིའི་ཐོག་ལ་འཛིན་པའི་སྲིད་བྱུས་ལ་འགྱུར་བ་བཏང་བའི་རེ་བ་ཡོད་མེད་བཀའ་འདྲི་ཞུས་པར། བལ་ཡུལ་ནང་ལ་བཅའ་བཞུགས་གནང་མཁན་སྤྱི་འཐུས་བཀྲ་ཤིས་དོན་གྲུབ་ལགས་ཀྱིས་བཀའ་ལན་གནང་ཡ་ལ། སྤྱིར་བཏང་ད་ལྟ་ད་བལ་ཡུལ་ནང་ལ་བོད་མི་གཞིས་ཆགས་གང་ལ་གང་འཚམ་ཅིག་ཡོད་བསྡད་པའི་གནས་སྟངས་ཅིག་རེད། བོད་མི་སྒང་ལ་བལ་ཡུལ་གཞུང་ཁོ་རང་ཞེ་དྲག་བཀའ་དྲིན་ཆེན་པོ་རེད། གཞིས་ཆགས་གང་ལ་གང་འཚམ་ཅིག་ཡོད་རེད། དེ་ཡིན་དུས་ད་ལྟ་གཞུང་སྤྱིར་བཏང་འགྱུར་བ་འགྲོ་བ་དང་བོད་པའི་ཁ་ལ་ཅིག་ཐོབ་སྟེ་འགྱུར་བ་འགྲོ་ཡས་ཀྱི་ཅིག་དེ་འདྲའི་ཞེད་སྣང་འགྲོ་ད་དམིགས་བསལ་ཡོད་འགྲོ་བསམ་གྱི་མི་འདུག་བལ་ཡུལ་གཞུང་ཁོ་རང་ཅིག་ད་རྒྱལ་ཁབ་ཆུང་ཆུང་རེད་བ། བྱས་ཙང་དེ་སྤྱིར་བཏང་ཁྱིམ་མཚེས་རྒྱལ་ཁབ་ཚང་མ་ལ་བསྟུན་མཁས་བྱེད་དགོས་ཡས་དེ་གནས་སྟངས་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ད། ཡིན་ནའི་དེ་རྐྱེན་བྱས་པའི་གི་ཅིག་ཐད་ཀར་བལ་ཡུལ་ནང་གི་བོད་མི་ད་སྐྱབས་བཅོལ་བ་ད་ལྟ་དེ་ཤ་འགེལ་ལ་ཅིག་གཞུང་ཅིག་འགྱུར་བ་འགྲོ་བ་དང་ཐད་ཀར་སྲིད་བྱུས་ཆ་ཚང་འགྱུར་བ་འགྲོ་ཡས་ཀྱི་གནས་སྟངས་ད་ཧ་ལམ་ཡོང་གི་མ་རེད་བསམ་གྱི་འདུག་བལ་ཡུལ་གྱི་སྲིད་བློན་ཀེ་པི་ཨོ་ལི་མཆོག་དེ་སྔ་སྲིད་བློན་གནང་པའི་སྐབས། རྒྱ་གར་གྱི་མི་རིགས་ཡིན་པའི་བལ་ཡུལ་གྱི་ཡུལ་མི་མ་དེ་སི་ཡིས་བལ་ཡུལ་གཞུང་ལ་ངོ་རྒོལ་བྱས་པ་དང་དེར་རྒྱ་གར་གྱི་ལག་པ་ཡོད་པའི་དོགས་གཞིའི་ཐོག་ནས་རྒྱ་གར་དང་བལ་ཡུལ་གྱི་མཐུན་སྒྲིལ་ལ་དོ་ཕོག་ཕྱིན་ཏེ། བལ་ཡུལ་གྱིས་རྒྱ་ནག་གི་ཕྱོགས་སུ་འབྲེལ་བ་ཆེ་ཙམ་བྱ་རྒྱུ་འགོ་འཛུགས་བྱས་ཡོད་པ་རེད། འོན་ཀྱང་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་གིས། རྒྱ་གར་གཞུང་གིས་བལ་ཡུལ་དང་ཐག་ག་ཚོད་རིང་བ་བཏང་ཡང་། དེ་ཙམ་གྱིས་བལ་ཡུལ་རྒྱ་ནག་གི་ཕྱོགས་སུ་ཐག་ཉེ་རུ་འགྲོ་བ་དེ་ཚོར་ནས། བལ་ཡུལ་གྱི་འོས་བསྡུའི་གྲུབ་འབྲས་ཐོན་མ་ཐག་སྲིད་བློན་ནཱ་རེན་དྲ་མོ་དི་མཆོག་གིས་སྐུ་ཞབས་ཀེ་པི་ཨོ་ལི་མཆོག་ལ་ཞལ་པར་ཕུལ་ནས་འཚམས་འདྲི་ཞུས་པ་དང་སྦྲགས། རྒྱ་གར་དུ་གཟིགས་སྐོར་ཕེབས་གནང་ཡོང་བའི་མགྲོན་འབོད་ཀྱང་ཞུས་ཡོད་པ་རེད། དེ་བཞིན་རྒྱ་གར་གྱི་ཕྱི་སྲིད་བློན་ཆེན་ལྕམ་སུ་ཤི་མ་སྭ་ར་མཆོག་ཀྱང་ཉེ་སྔོན་ཕྱི་ཟླ་2པའི་ནང་བལ་ཡུལ་དུ་ཕེབས་ནས། སྲིད་བློན་ཀེ་པི་ཨོ་ལི་ཙམ་མིན་པར་པ་ཆེན་ད་སོགས་བལ་ཡུལ་གྱི་ཆབ་སྲིད་ཚོགས་པ་ཚང་མའི་དབུ་ཁྲིད་དང་མཇལ་འཕྲད་ཞུས་ཡོད་པ་རེད། ད་ལན་བལ་ཡུལ་གྱི་སྲིད་བློན་ཀེ་པི་ཨོ་ལི་མཆོག་རྒྱ་གར་ནང་ལ་ཉི་མ་གསུམ་རིང་བཞུགས་རྒྱུན་རིང་། ཡུལ་གྲུ་གཉིས་བར་གན་ཡིག་མང་པོ་དེ་འདྲ་བཞག་རྒྱུའི་འཆར་གཞི་མེད་ཀྱང་། རྒྱ་གར་གཞུང་གིས་བལ་ཡུལ་ལ་རོགས་དངུལ་ཁྱོན་ཆེ་ཞིག་གནང་རྒྱུའི་འཆར་གཞི་ཡོད་ལུགས། རྒྱ་གར་ཕྱི་སྲིད་ལས་ཁུངས་ཀྱིས་གསུངས་བཞག་ལས་རིམ་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཚེ་དབང་དངོས་གྲུབ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། བདུད་འཇོམས་རྣམ་རྒྱལ་ལགས་ཀྱིས་ཕྱོགས་སྒྲིག་གནང་བའི་མི་རབས་གསར་པའི་ལེ་ཚན་འདི་གཤམ་ལ་གསན་རོགས་གནང་། བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་གོ་སྒྲིག་འོག་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀུ་པེའི་བདེ་སྐྱིད་སླར་གསོའི་གཞིས་ཆགས་ནང་རྒྱལ་ཡུམ་ཆེན་མོ་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་24པ་འགྲོ་བཞིན་ཡོད་པ་རེད། ད་ལྟ་སི་ཀོར་འདི་1-0ཆགས་སོང་། ཡག་ཐག་ཆོད་རྩེས་སོང་། ད་ལྟ་བར་དུ་རྩེད་མོ་རྩེ་སྟངས་རེད། ཕྱི་ཚེས་31ཉིན་རྩེད་འགྲན་འགོ་འཛུགས་བྱས་པ་ནས་བཟུང་དེ་རིང་རེས་གཟའ་ལྷག་པའི་བར་གྱི་རྩེད་འགྲན་གྱི་གནས་བབ་སྐོར་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་འགན་འཛིན་པ་སངས་རྡོ་རྗེ་ལགས་ཀྱིས་ངོ་སྤྲོད་གནང་བར། གཙོ་བོ་ད་རིང་ཕྱི་ཚེས་31ནས་དེ་རིང་བར་དུ་འདུག་སེ་རྩེད་འགྲན་ཁག་ད་འདི་འདུག་སེ་ན་ལིག་མེ་ཆི་གསུང་གི་དང་འདི་ཕལ་ཆེར་ད་ཉིན་གཉིས་ཀྱི་ད་མེ་ཆི་བཞི་མེ་ཆི་ལྷག་མེད་ཆ་ཚང་གྲུབ་པ་འདྲ་ཅིག་ཆགས་ཏེ། ཨ་ནི་ཊིམ་ནང་ཚུད་ལ་ད་ག་ལ་གང་འཚམ་འདྲ་ཅིག་རིམ་པ་གཉིས་པ་ནང་ལ་ཕེབས་མཁན་ག་ལ་གང་འཚམ་ཅིག་ཐག་ཆོད་པ་འདྲ་ཅིག་དེ་འདྲའི་འདྲ་ཅིག་ཆགས་སོང་། ཨ་ནི་རྩེད་མོ་རྩེད་འགྲན་ཐོག་ནས་རྩེད་མཁན་ཚོ་རེད། སྒྲིག་གཞི་འཁྱེར་སྟངས་རེད། དེ་འདྲའི་ཐོག་ལ་གང་ཅིའི་ཐོག་ལ་ཡག་པོ་ཞེ་དྲག་བྱུང་སོང་བསམ་པ་འདྲ་ཞིག་འདུག་ཨ་ནི་དེ་ཚེ་ཁོ་རྩེད་མོ་གི་འགྲོ་སྟངས་དང་ཁོ་ཡིན་འདི་རིགས་ཁོ་ཡིན་པ་འདྲ་དེ་འདྲ་རེ་ཡོང་གི་ཡོད་རེད་ལ། གཙོ་བོ་སྤྱིར་བཏང་གི་གྲ་སྒྲིག་དང་གང་ཅིའི་ཐོག་ནས་དཔེ་ཡག་པོ་བྱུང་སོང་། ཐེངས་འདིའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ནང་རྒྱ་གར་དང་བལ་ཡུལ་གཉིས་ནས་རྐང་རྩེད་རུ་ཁག་18དང་ཁེ་ན་ཌ་ནས་རྐང་རྩེད་རུ་ཁག་གཅིག་བཅས་ཁྱོན་རུ་ཁག་19མཉམ་ཞུགས་གནང་པའི་ཐོག་རྐང་རྩེད་རུ་ཁག་རྣམས་སྡེ་ཚན་དྲུག་ཏུ་དབྱེ་བ་སོགས་རྩེད་འགྲན་གྱི་བརྒྱུད་རིམ་སྐོར་པ་སངས་རྡོ་རྗེ་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། སྤྱིར་བཏང་གི་ང་ཚོ་ད་ལོ་རྩེད་འགྲན་གྱི་ནང་ལ་ཡན་ཞུགས་གནང་མཁན་19ཡོད་རེད། 19ནང་ནས་ད་ལོ་གསར་པ་འདི་ད་ཨུ་ཊི་ཕྱོགས་ནས་ཨ་ནི་ཀོ་ཏི་ཁ་རི་ལ་ནི་ཁོ་རང་ཚོའི་ཊིམ་གཅིག་བྱས། ཨ་ནི་ལ་དྭགས་ཕྱོགས་ནས་བསོད་ནམས་གླིང་གི་ཊིམ་གཅིག་བྱས། དེ་སྒང་ལ་ད་ལྟ་དེ་དམག་མིའི་དང་སློབ་དེ་ང་ཚོ་ད་ལོ་ད་སྔོན་མ་ནས་ཡོད་རེད། ཡང་ཕྱིས་སུ་ཡང་ཡུན་རིང་པོ་ཕེབས་མ་ཐུབ་པ་བྱས་ད་ལོ་ནས་ཡང་འཛུལ་ཞུགས་གནང་ཡོད་རེད། དེ་སྒང་ལ་ད་ རྒྱ་གར་དེ་ལ་ད་ལོ་དེ་ཁེ་ན་ཌ་གི་ཊིམ་ཆོལ་གསུམ་ཁོ་རང་ཚོ་གི་དེ་ཊིམ་འདུ་བྱས་ནས་གང་ལྟར་ཁྱོན་བསྡོམས་ཀྱི་གསར་པ་བཞི་བྱས་འདི་སྒང་ལ་རྙིང་པ་ཡར་མར་བྱས་ནས་ཨ་ནི་ཁྱོན་བསྡོམས་19་ཆགས་བསྡད་རེད་ལགས། ཨ་ནི་ང་ཚོ་ཚང་མ་འདི་ང་ཚོ་བོད་ཀྱི་རྩེད་པའི་གི་ག་རེ་རེའུ་མིག་དེ་ང་ཚོ་སྔོན་ནས་བཟོས་བཞག་དགོས་རེད། འདི་སྒང་ལ་སྡེ་ཚན་བགོས་བཞག་རྒྱུ་དེ་གི་ནང་ཚུད་ཀྱི་ང་ཚོ་གི་ཨང་ཀི་གྲངས་འདི་ཚོ་བཀོད་བྱས་ང་ཚོ་འདུག་ཚང་མ་ང་ཚོའི་ཊིམ་ཚང་མ་ལ་འདུག་མར་ཕུལ་བཞག་གི་རེད། འདི་ནས་ད་ལོ་མི་འདྲ་བ་འདི་ང་ཚོ་ག་རེ་བྱས་པ་ཡིན་ན། ནམ་རྒྱུན་གྱི་རུ་ཁག་ད་དྲུག་ང་ཚོ་གི་འདུག་བགོ་བཤའ་རྒྱག་ཡོད། སྡེ་ཚན་དྲུག་ལ་བགོ་བཤའ་རྒྱག་ནས་འདི་ནང་ལ་ཊིམ་འདི་1 2 3 འདུག་བྱས་ནས་བགོ་བཤའ་རྒྱག་ཡོད་རེད། འདི་ཚང་མ་ང་ཚོ་གི་ད་ལས་ནམ་རྒྱུན་དང་མ་འདྲ་བ་ཆ་ཚང་ཞིག་རྒྱན་བརྒྱབ་པ་ཡིན། དང་པོ་དེ་ཊིམ་ནང་ལོགས་ལ་ད་སྔོན་མ་ནས་ཡག་པོ་རྩེ་མྱོང་མཁན། སྔོན་མ་ནས་རྩེ་བའི་སྐབས་སུ་མང་པོ་ཐོབ་མྱོང་མཁན་ད་དེ་འདྲའི་གི་ཊིམ་ཡག་ག་དེ་ཚོ་ང་ཚོ་དྲུག་སུ་དབྱེ་བ་བཅད། དེ་ཚོ་ལོགས་ཀ་ཅིག་བཟོས། དེ་ནས་ཡང་མོན་གྷོ་དང་གོ་བ་ཚོ་དེ་ཉེ་པོ་དང་ཁོ་རང་ཚོ་ཆེན་པོ་ཡོད་དུས་ག་ལ་དེ་ཚོ་ཡང་མཉམ་དུ་མ་སྐྱེལ་ག་དུ་ལོགས་ཀ་ཅིག་བཟོས། དེ་ནས་TTL A B ལ་ནས་ཁོ་རང་TTL དེ་ཚོ་སྔོན་མ་ཅེམ་པི་ཡན་སོང་ཙང་ཁོ་རང་ཚོ་ལ་ཅིག་དེ་འདྲའི་གོ་སྐབས་ཅིག་བྱས། ཨ་ནི་ད་ལོ་ཁོ་རང་ཚོ་ཧོ་སི་ལ་དུས་ཁོ་རང་ཚོ་གི་སྣེ་ལེན་བྱེད་མཁན་ཡིན་དུས་ག་ལ་ཁོང་ཚོ་དམིགས་བསལ་གྱི་ས་ཆ་ཞིག་ཁོང་ཚོ་ཊིམ་གཉིས་ཡོད་རེད། དེ་ཚང་མ་མཉམ་དུ་མ་སྐྱེལ་ཆེད་དུ་ང་ཚོ་ཆ་ཚང་ཅིག་འདུག་སེ་རྒྱན་རྒྱག་ཨ་ནི་ད་ལན་ཁུལ་དེ་རུ་ཁག་19་དེ་ང་ཚོ་འདུག་སེ་བགོ་བཤའ་བརྒྱབ་ནས་A ནང་ལ་གསུམ། B གསུམ་གསུམ་གསུམ་བྱས། ཨ་ནི་མཐའ་མ་དེ་ལ་F དེ་ནང་ལ་བཞི་ཡོད་རེད། ཊིམ་དེ་འདུག་བྱས་ནས་ཁྱོན་བསྡོམས་19་ཆགས་བསྡད་ཡོད་རེད། ཨ་ནི་རུ་ཁག་ནང་ཚུད་ཁོ་རང་ཚོ་ཚང་མ་ནང་ཁུལ་ལ་གཉིས་གཉིས་གཉིས་བཙལ་ཡོད་རེད། ཨ་ནི་F དེ་གཅིག་པོ་ལ་ཁོ་རང་ཚོ་ལ་ད་རྩེད་མོ་ཁག་གསུམ་གསུམ་བཙལ་རག་གི་ཡོད་རེད། ཡིན་ནའི་ང་ཚོ་ཐོག་མ་རྒྱན་རྒྱག་པའི་སྐབས་སུ་ནས་ཅིག་ཁོ་རང་ཚོའི་བསམ་ཚུལ་དགོངས་ཚུལ་ཚང་མ་བསྡུས་བྱས། ཨ་ནི་མེ་ཆི་གཉིས་གཉིས་བརྩེས་པ་དེ་གཅིག་པོ་ལ་བརྒྱ་ཆ་ལ་རྩིས་བྱས། གསུམ་པ་དེ་ང་ཚོ་རྩིས་ཀྱི་མེད་ཟེར་ནས་ཁ་ཚིག་ནས་གཙང་མ་བཟོས་ཡོད་རེད། ཨ་ནི་རྒྱན་རྒྱག་སྟངས་དེ་ད་ལན་ཚང་མ་རྒྱན་རྒྱག་དུས་ག་ལ་ད་ཕ་གིར་བཏང་སོང་། ང་ཚོ་ལ་མི་རྒྱ་སྡུག་པ་བྱས་སོང་དེ་འདྲའི་ལབ་ཡ་མེད་པའི་གི་ང་ཚོ་གི་འདུག་སེ་གཙང་མ་དེ་ནས་རྒྱན་རྒྱབ་བཞག་ཡོད། ད་རེས་ཀྱི་རྒྱལ་ཡོངས་ཆེན་མོ་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་འདི་བཞིན་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་ལམ་སྟོན་དང་བདེ་སྐྱིད་སླར་གསོའི་ས་གནས་འགོ་འཛིན་གྱི་སྣེ་ཁྲིད་འོག་བདེ་སྐྱིད་སླར་གསོའི་མཉམ་འབྲེལ་དང་བདེ་སྐྱིད་སླར་གསོའི་རྩེད་རིགས་ཚོགས་ཆུང་གི་ཚོགས་མི། གཞིས་གྲོང་ཁག་གི་སྤྱི་མི། གཞན་ཡང་གཞིས་ཁོངས་ཀྱི་གཞུང་འབྲེལ་མིན་པའི་ཚོགས་པ་སྐྱིད་སྡུག་ཁག་ལས་གྲུབ་པའི་ཚོགས་ཆུང་ནས་འགན་འཁུར་བཞེས་ཤིང་། རྩེད་ཐང་གི་སྤུས་ཚད་དང་རྩེད་འགྲན་རུ་ཁག་རྣམས་ལ་བཞུགས་གནས་དང་སྣེ་ལེན་སོགས་གང་གི་ཐད་ནས་གྲ་སྒྲིག་གང་ལེགས་ཡོད་པར་པ་སངས་རྡོ་རྗེ་ལགས་ཀྱིས་བསྔགས་བརྗོད་གནང་གི་འདུག། སྤྱིར་བཏང་གི་བདེ་སྐྱིད་སླར་གསོ་ཁོ་རང་ཚོ་ལ་ལོ་གཅིག་མ་གཞི་གོ་སྐབས་བྱུང་མ་རེད། གྲ་སྒྲིག་གནང་ཡ་ལ་ཐང་སྟེང་གི་ཚོ་ད་ལྟ་ལོ་གཅིག་ལ་རྩ་བའི་ད་ལྟའི་གྲ་སྒྲིག་ཧང་སང་ཡ་སྙིང་རྗེ་དཀའ་ལས་ཞེ་པོ་བསྐྱོན་བཞག་ཁོ་རང་ཚོ་ཉིན་མཚན་མེད་པར་ལས་ཀ་བྱས་དཀའ་ལས་ཞེ་པོ་བྱུང་ཟེར་ནས། ད་ལྟ་རྩེད་མོ་རྩེད་འགྲན་པ་བཞུགས་ས་འདི་ཚོ་ཡ་ཁོ་རང་ཚོ་ཀེམ་དེ་དུས་ང་ཚོ་གྲོང་སྡེ་གྲོང་སྡེ་གྲོང་སྡེ་ནང་ལོགས་ལ་ཁོ་རང་སྤྱི་ཁང་ནང་ལོགས་ལ་སྔོན་མ་ནས་ང་ཚོ་ལུགས་སྲོལ་ཞིག་ཡོད་རེད། ཁོ་རང་ཚོ་འདི་བྱས་ནས་ཨ་ནི་གྲོང་སོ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 ་གིས་ཨ་ནི་འགན་འཁྱེར་བྱས་ཨ་ནི་རུ་ཁག་འདི་ཚོ་བསྡད་ས་བྱས། ཨ་ནི་སྤྱི་ཁང་ཁ་ཤས་ནང་ལོགས་ལ་ཡང་གཟིམ་སྤྱོད་དང་འདི་ཚོ་ལ་སྐུ་ངལ་ཡོད་པ་ཡིན་ན་ནང་མི་སོ་སོ་གིས་ཁུར་ལེན་བྱས་ངའི་ནང་ལ་སྤྲུལ་པ་ཤོག་ངེད་ཀྱིས་འདི་བྱེད་ཀྱི་ཡིན་བྱས་བྱས། ཨ་ནི་གྲ་སྒྲིག་འདི་དངོས་གནས་ཁོ་རང་ཚོ་གིས་ཡོད་པ་འདི་ཆ་ཚང་འདི་ཚོ་ཁོ་རང་ཚོ་གིས་མ་བྱམས་སྐྱོང་གི་ཐོག་ནས་སོ་སོ་གིས་འདུག་སེ་ཐབས་ཤེས་བཏང་བྱས་གྲ་སྒྲིག་དཔེ་ཡག་པོ་གནང་ཤག་ཐང་སྟེང་འདི་ཆ་མཚོན་པ་ཡིན་ན་ཐང་སྟེང་ཁོ་རང་ཚོ་འཆར་གཞི་དེ་རྒྱ་ཆེན་པོ་ཞེ་དྲག་རེད། ཨ་ནི་ཅིག་མ་འོངས་པ་གི་ལས་གཞི་དེ་ལ་རྒྱ་ཆེན་པོ་ཞེ་པོ་ཞིག་འདུག་ཨ་ནི་ད་ལྟའི་བར་ལ་ད་གང་ལྟར་རྩེད་མོ་རྩེ་བའི་སྐབས་སུ་ལ་ཨ་ནི་དགོས་མཁོ་གི་ཆ་རྐྱེན་ད་གཙོ་བོ་ཁ་ཤས་ཤིག་ཡོད་རེད། གཟིམ་སྤྱོད་རེད། ཨ་ནི་རུ་ཁག་སོ་སོ་གི་རྩེད་མོ་མ་རྩེ་གོང་ལ་ན་བཟའ་བརྗེ་པོ་རྒྱག་ས་གི་དེ་བཞུགས་ས་རེད། རྩེད་མོ་ལྟད་མོ་ལྟ་མཁན་ཚོ་གི་བཞུགས་ས་རེད། དེ་ཚོ་ཆ་ཚང་ཞིག་ཧང་སང་ཡང་ཡག་པོ་གནང་ཤག་དཀའ་ངལ་རྒྱུན་ནས་མེད་པ་ཞིག་བཟོས་གནང་ཤག་དེ་ཚོ་ཨ་ནི་ཐུགས་རྗེ་གནང་ཞུ་ཡིན། བརྒྱུད་ལམ་འདིའི་བརྒྱུད་ནས་བདེ་སྐྱིད་སླར་གསོའི་སྐུ་ངོ་ད་གཞིས་འགོ་གཙོས་པའི་གི་སྤྱི་མི་རེད། བརྒྱ་དཔོན་རེད། ཨ་ནི་དེ་ནས་མ་ཚོགས་པ་ཁག་སྐྱིད་སྡུག་ཁག་རེད། ཨ་ནི་དེ་ནས་ཅིག་མཉམ་འབྲེལ་དང་གང་ཅི་ད་གང་ལྟར་ཚང་མ་གིས་ཧ་ར་བོ་རུ་བྱས་ནས་ཅིག་ང་ཚོའི་ཞལ་ལག་སྦྱིན་བདག་མཐུན་རྐྱེན་ལ་ངན་འདུག་ཆུ་སྦྱིན་བདག་ཅིག་གིས་ལ་ངན་འདུག་དཔེ་ཡག་པོ་གནང་ཤག་གྲ་སྒྲིག་འདི་ཧང་སང་ཡག་པོ་གནང་ཤག་ལགས། ལོ་ལྟར་རྒྱལ་ཡོངས་ཆེན་མོ་དྲན་རྟེན་རྐང་རྩེད་སྤོ་ལོའི་འགྲན་བསྡུར་བརྒྱུད་བོད་རྒྱལ་ཡོངས་རྐང་རྩེད་རུ་ཁག་གི་རྩེད་འགྲན་པ་འདེམས་སྒྲུག་གནང་སྲོལ་ཡོད་པ་ལྟར། ད་རེས་ཀྱི་རྐང་རྩེད་འགྲན་བསྡུར་འདིའི་ཐོག་ནས་ཀྱང་མ་འོངས་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་ནང་རྩེད་འགྲན་པ་འདེམས་སྒྲུག་ཐུབ་རྒྱུའི་རེ་བ་ཞུ་བཞིན་ཡོད་འདུག། ང་ཚོ་གིས་སྤྱིར་བཏང་ནམ་རྒྱུན་ནས་འདེམས་སྒྲུག་མ་བྱས་གོང་ལ་རུ་ཁག་སོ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 ་ལ་ང་ཚོ་གིས་སྔོན་བརྡ་བཏང་བྱས། ཨ་ནི་མ་འོངས་ང་ཚོ་ད་བོད་པའི་གི་ཊིམ་ནང་ལོགས་ལ་འཛུལ་ཞུགས་གནང་མཁན་འདོད་པ་ཡོད་པ་ཞིག་གང་ཞིག་ལ་དུས་ཚོད་བཏང་ཐུབ་མཁན་ང་ཡོང་གི་ཡིན་ཟེར་མཁན་དེ་འདྲ་ཡོད་སོང་ན་དེ་ནང་ལ་ཐོ་ཕུལ་རོགས་གནང་ཞེས་བྱས་ཁ་སང་ང་ཚོ་གིས་ཐོ་བསྡུས་པ་རེད། བསྡུས་པའི་ནང་ལོགས་ལ་ད་ང་ཚོ་གི་ཀོ་ཆི་སྤེན་པ་ལགས་དང་མགོན་པོ་ལགས་ཁོ་རང་ཚོ་གཉིས་ལ་དུ་ཆེད་མངགས་མངགས་ནས་ད་འདི་ནང་ལོགས་ལ་ཅིག་རིན་ཆུང་རག་པ་ནམ་རྒྱུན་ལ་ཚེ་འདི་མ་གཏོགས་ད་དུང་ཡང་འདི་སྒང་ལ་ཅིག་ཐོ་མ་གནང་ནས་ཡང་རྩེད་མོ་རྩེ་མཁན་ཡག་པོ་འདི་འདྲ་ཡོད་སོང་ན་ང་ཚོ་མིང་ཐོ་འདུག་སྐྱོན་བྱས་བྱས་ནས་ཨ་ནི་དེ་སྤེན་པ་ལགས་ཀྱིས་ད་ལྟ་ཁ་ཤས་ཀྱི་དམིགས་བསལ་སྐྱོན་བྱས་བཞག་འདི་སྒང་ལ་ལོ་ཆུང་བ་དམིགས་བསལ་གྱི་ད་ལྟའི་ང་ཚོ་ལོ་25་མན་ཤུགས་ཆེ་ཅིག་རེ་བ་འདྲ་བོ་བྱས་ནས་གང་ཞིག་ན་མ་འོངས་པ་རྩེད་མོ་རྩེད་འགྲན་འདི་ད་རྒྱུན་རིང་པོ་གནས་དགོས་དུས་ག་ལ་ཅིག་ལོ་གསར་པ་ལ་ད་མང་པོ་མང་པོ་མི་དགོས་ཡ་ཁོ་ཅིག་ཡང་བརྒྱུད་རིམ་ལོ་གཉིས་གསུམ་བཞི་དེ་འདྲ་ཞིག་ཐུབ་པའི་གི་རྩེད་འགྲན་པ་དེ་འདྲ་ཅིག་ཡོད་ན་བསམ་བྱས་ང་ཚོ་དེ་འདྲའི་ཅིག་དམིགས་ཡུལ་བྱས་བྱས་ ད་ལྟ་འདི་ང་ལ་དར་མའི་དེ་ལ་ཐོ་དེ་རིགས་ཞིག་འདུག་གི་ཡོད་ནོ། གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་སྐབས་རྩེད་ཐང་དུ་ཉིན་ལྟར་གཟིགས་མོ་གཟིགས་མཁན་ས་གནས་ཀྱི་མི་མང་ཁྱོན་1500་ཙམ་ཕེབས་ཀྱི་ཡོད་འདུག་པ་དང་། རྩེད་འགྲན་གོ་སྒྲིག་གི་འགྲོ་གྲོན་ཁ་གསབ་སླད་ཕྱག་འཁྱེར་ཚོང་འགྲེམས་གནང་གི་ཡོད་འདུག། དང་པོ་ནས་ང་རང་གིས་ད་དེ་མ་ཚོད་དཔག་བྱས་པ་ནི་དེ་ཐོག་མ་དང་པོ་དེ་ལ་ངེད་ཀྱི་མི་2000་ཙམ་ཆེད་ཡིན་ཏེ་མི་1800་བྱས། འདི་ག་ལ་ཨ་ནི་ཡེ་ཆ་དེ་ངས་དང་ཡ་མ་བྱས་ནས་ག་ལ་2000་སྒང་ལ་འགྲོ་ཤག། ཉི་མ་གཉིས་པ་བྱས་ཏེ་མ་1200 300་འདི་འདྲས་བྱས། གང་ལྟར་ཅིག་མང་ཉུང་མེད་པ་ཅིག་གང་ལྟར་ང་ཚོ་གི་ཚོའི་མིག་དམར་འདི་རེད། ད་འདི་དགོན་སྡེ་ཁག་གི་གྲྭ་པ་ད་མིག་དམར་མི་ཞིག་ཁོ་རང་ཚོ་དགོངས་སེལ་མི་འདུག་བ། འདི་གི་ཁོ་རང་ཚོ་དགོངས་པ་ཞུས་ཆ་ཚང་བྱས་རྗེས་ད་མིག་དམར་འདི་ཟེར་བ་འདྲ་བྱས་ཡིན་པས། འདི་ཉིན་མོ་འདི་ད་ཞེ་དྲག་ཕེབས་ཐུབ་མ་སོང་མ་གཏོགས་གཞན་པ་སྤྱིར་བཏང་གི་གྱོང་མེད་པ་འདྲ་ཞིག་ཕེབས་ཀྱི་འདུག་ར། ཨ་ནི་འདི་ག་ལ་ཐོག་མ་ནས་ཆ་རྐྱེན་ཅིག་བཟོས་བྱས་ར། གང་ཡིན་ཞེ་ན་ང་ཚོ་རྒྱལ་ཡོངས་རྩེད་རིགས་ལ་ཡིན་ན་དཔལ་འབྱོར་གལ་ཆེན་པོ་ཧང་སང་ཆགས་བསྡད་རེད། ཁོ་རང་ཚོ་བདེ་སྐྱིད་སླར་གསོ་གི་རྩིས་མེད་ཚོགས་པ་ལ་ཡིན་ན་ཐང་འདི་དཔེ་ཡར་རྒྱས་བཏང་ཡ་ལ་ཁོང་ཚོ་འཆར་གཞི་རབ་དང་རིམ་པ་མང་པོ་ཡོད་རེད། བྱས་ཙང་དཔལ་འབྱོར་འདི་དགོས་ཀྱི་ཡོད་ཙང་ང་ཚོ་གི་ན་ནིང་གི་གོང་ཚད་ག་རེ་ཡིན་པ་ཅིག་ནས་རང་འཇགས་བཞག་ཡོད་པ་རེད། མེད་རྒྱུ་ནི་སྒོར་མོ་100་རེད། མེད་གང་ལྟར་གཉིས་ལྟ་ཡ་ཡོད་དེ་སྒོར་མོ་མེད་རེད་ལ་སྒོར་མོ་50་50་བྱས་ནས་འདུག་བཟོས་ཡོད་རེད། ཨ་ནི་སློབ་གྲྭ་དམིགས་བསལ་གྱི་ཁ་སང་མ་ཅིག་གི་བོད་སྐད་ཞུ་བ་ནི་བརྒྱ་ཆ་བཏང་སྟེ་ང་ཚོ་གི་ཆག་ཡང་བྱས་ནས་བཏང་གནང་གི་ཡོད། སློབ་ཕྲུག་ཚོ་འདི་འདྲའི་འདྲ་ཅིག་ང་ཚོ་དེ་འདྲ་བཟོས་བཞག་ཡོད་ལགས། ད་ལྟ་འགྲོ་བཞིན་པའི་རྒྱལ་ཡོངས་ཆེན་མོ་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་གྱི་བརྒྱུད་རིམ་ནང་རུ་ཁག་བརྒྱད་དབར་རིམ་པ་གཉིས་པའི་འགྲན་བསྡུར་དང་། དེ་ནས་རྩེད་འགྲན་གྱི་རིམ་པ་གསུམ་པའི་ནང་མཐའ་མའི་རུ་ཁག་བཞིའི་དབར་འགྲན་བསྡུར་བྱས་ཏེ། སྤྱི་ཟླ་4་པའི་ཚེས་7་ཉིན་རྒྱལ་ཁ་ཐོབ་མཁན་མཐའ་མའི་རུ་ཁག་གཉིས་དབར་འགྲན་བསྡུར་མཐའ་མ་དེ་བྱ་རྒྱུ་ཡིན་པ་རེད། གཤམ་ལ་ཁམས་སྐད་ལེ་ཚན་བསྐྱར་ཟློས་བྱེད་རྒྱུའི་དུས་ཚོད་འདི་ནང་ཚེ་དབང་ནོར་བུ་ལགས་ཀྱིས་གཙོ་སྐྱོང་གནང་པའི་བོད་ཀྱི་ཁོར་ཡུག་ཅེས་པའི་ལེ་ཚན་འདི་གསན་རོགས་གནང་། རླུང་འཕྲིན་གསན་མི་རྣམ་པ་ཚོ་སྐུ་ཁམས་བཟང་། ང་དེ་རིང་གི་བོད་ཀྱི་ཁོར་ཡུག་ཟེར་བའི་ལེ་ཚན་གཙོ་སྐྱོང་བ་ཕྲན་ཚེ་དབང་ནོར་བུ་ཡིན། དེ་ནི་དེ་རིང་གི་བོད་ཀྱི་ཁོར་ཡུག་ཟེར་བའི་ལེ་ཚན་ནང་ད་རེས་རྒྱ་ནག་གི་ཚའེ་སན་ཝང་ཟེར་བའི་གསར་འགྱུར་དང་ཉམས་ཞིབ་ཀྱི་དྲ་རྒྱའི་ནང་ཏུའུ་སའེ་སི་ཡ་དང་ལི་རོང་ཀྲི་གཉིས་ནས་སྤྱི་ལོ་2018་སྤྱི་ཟླ་3་པའི་ཚེས་18་ཉིན་རྒྱ་ནག་གི་ཆུ་བོ་མེ་ཀོང་གཙང་པོའམ་བོད་ཀྱི་རྫ་སྔོན་གཉིས་ཀྱི་ཆུ་ནས་འབབ་པའི་ཤང་མོ་གི་གཙང་ཆུ་དུ་ཆུ་རགས་བརྒྱབ་རྒྱུ་དེས་རྒྱ་ནག་ནང་གི་ཆར་པ་དང་ལྡན་པའི་ཤིང་ནགས་མཐའ་མ་དེ་ཡང་རྩ་མེད་གཏོང་རྒྱུ་ཡིན་པའི་ཉེན་ཁའི་སྐོར་ཉམས་ཞིབ་ཀྱི་རྩོམ་འབྲི་སྤེལ་བ་དེ་བཞིན་དབྱིན་ནས་ཕབ་སྒྱུར་དང་དེའི་ཐད་ཉམས་ཞིབ་མི་སྣ་ལ་བཅར་འདྲི་ཞུས་ནས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་རྒྱུ་ཡིན། དེ་ཡང་གོང་ཞུས་རྩོམ་འབྲི་དེའི་ནང་རྒྱ་ནག་གི་ཆུ་བོ་མེ་ཀོང་ངམ་བོད་ཀྱི་རྫ་སྔོན་ཆུ་གཉིས་ནས་བབས་པའི་ཤང་མོ་གི་གཙང་ཆུ་དུ་ཆུ་མཛོད་བརྒྱབ་རྒྱུ་དེ་ནི་རྒྱ་ནག་ནང་གི་ཆར་པ་དང་ལྡན་པའི་ཤིང་ནགས་མཐའ་མ་དེ་ཡང་དབུགས་སུབ་བཏང་ནས་རྩ་མེད་གཏོང་བ་ཞིག་ཡིན་པ་དང་། དེ་ནི་མི་སྐྲ་བཞར་སྨྱོན་པ་ཞིག་གིས་སྐྲ་བཞར་ནས་ཡང་ཆུང་བཟོས་ནས་ནོར་འཁྲུལ་གཏོང་བ་དང་གཅིག་མཚུངས་རེད་ཅེས་དང་། རྒྱ་ནག་གིས་སྤྱི་ལོ་2015་ལོའི་སྤྱི་ཟླ་10་པ་ནས་བཟུང་སྟེ་རྒྱ་ནག་གི་ལྷོ་ནུབ་ཁ་མ་སའི་ས་ཁུལ་ཡུན་ནན་ཞིང་ཆེན་ཁོངས་སུ་ཡོད་པའི་ཧེ་ལུང་ཞན་ཆུ་རགས་དེ་འཛུགས་སྐྲུན་གྱི་ལས་འཆར་དེའི་ཐོག་ནས་ཁོར་ཡུག་ལ་ཉེན་ཚབས་བཟོས་ཡོད་པའི་སྐོར་ས་གནས་ཀྱི་མི་མང་པོ་ཞིག་གིས་འགྲེལ་བརྗོད་མཛད་བཞིན་ཡོད་པ་རེད་ཅེས་བཀོད་གདའ། ཆུ་མཛོད་གསར་རྒྱག་དེའི་ཆེད་དུ་ཤང་ཧུའེ་གཙང་པོའི་སྟོད་ཀྱི་ཤི་ཤ་བ་ན་ས་ཁུལ་རྒྱུད་དུ་ཡོད་པའི་ཤིང་སྡོང་རྣམས་གཅོད་འབྲེག་མཛད་པ་དང་རྩི་ཤིང་རིགས་སོགས་རྩ་མེད་བཟོས་ནས་དེ་སྔའི་ཉམས་ཆག་མ་སོང་བའི་ཆར་པ་དང་ལྡན་པའི་ཤིང་ནགས་དེ་དག་ལ་རྨ་ཁ་ཆེན་པོ་བཟོས་ཡོད་པ་དེ་གསལ་བོ་མིག་གིས་རིག་རྒྱུ་ཡོད་པ་དང་། ཤ་ཧི་གཙང་པོའི་ཆུ་དེ་མེ་ཀོང་གཙང་ཆུའི་ཆུ་ལག་ལའོ་ཤི་གཙང་ཆུ་ལ་འབབ་བཞིན་ཡོད་ལུགས་བཀོད་གདའ། དེ་ཡང་ཆུ་མཛོད་གློག་ཁང་གི་འཆར་གཞི་དེ་བཞིན་མ་རྩ་འཛུགས་སྐྲུན་ཆེན་པོ་ཞིག་ཡིན་པ་དང་། ས་བཅུད་ཉམས་རྒུད་དུ་སོང་བའི་ས་ཁུལ་དེའི་གཞུང་གི་དཔོན་རིགས་ནས་ཟེར་ན་ལས་འཆར་དེའི་ཐོག་ནས་ཁེ་ཕན་ཆེན་པོ་ཐོབ་རྒྱུ་ཡིན་པའི་སྐོར་བཤད་བཞིན་ཡོད་ནའང་མ་རྩའི་དངུལ་འབབ་སོགས་ཀྱི་གྲངས་ཀ་གསལ་བོ་ཤེས་ཀྱི་མེད་ནའང་ལས་འཆར་དེ་བཏིང་བ་ནང་བཞིན་དུ་གལ་སྲིད་འགྲོ་ཐུབ་ཚེ་ལས་གཞི་དེ་སྤྱི་ལོ་2020་ལོའི་སྤྱི་ཟླ་4་པའི་ནང་ཚར་རྒྱུ་ཡིན་པ་དང་། ལས་འཆར་དེའི་ཐོག་ནས་ས་ཁུལ་དེའི་ས་གནས་ཀྱི་མི་མང་ས་ཡ་1་ལྷག་ལ་དགོས་ངེས་ཧ་ཅང་ཆེ་བའི་གློག་གི་དགོས་མཁོ་དེ་འཛུགས་སྐྲུན་མཛད་ཐུབ་རྒྱུ་ཡིན་པའི་སྐོར་ས་གནས་དེའི་དཔོན་རིགས་ནས་འགྲེལ་བརྗོད་མཛད་བཞིན་ཡིན་པ་རེད་གདའ། ཡིན་ནའང་ཡུན་ནན་ཞིང་ཆེན་ནང་དེ་སྔ་ལོ་ངོ་བཅུ་ཕྲག་འགའ་རེ་ནས་ཆུ་མཛོད་གློག་ཁང་འཛུགས་སྐྲུན་བྱས་ཏེ་གློག་ཤུགས་མཁོ་འདོན་གྱི་ཐོན་ཁུངས་དུ་ཐབས་ཤག་རྒྱག་བཞིན་ཡིན་པ་དང་། སྤྱི་ལོ་1995་ལོར་ཡུན་ནན་ཞིང་ཆེན་གྱི་ས་ཁུལ་མེན་ཝན་ཆུ་ཤུགས་གློག་ཁང་དང་པོ་དེ་བརྒྱབ་ནས་བཟུང་སྟེ་མེ་ཀོང་གཙང་པོའི་རྒྱུད་དུ་ཆུ་ཤུགས་གློག་ཁང་ཁག་14་ཙམ་གསར་རྒྱག་བྱས་ཡོད་པ་དང་། གློག་ཁང་དེ་དག་གིས་ས་གནས་དེ་ཁུལ་དུ་གནས་བཞིན་པའི་རི་དྭགས་སེམས་ཅན་གྱི་སྡེབ་གསོད་གཏོང་བ་སོགས་ཁོར་ཡུག་ལ་གནོད་སྐྱོན་ཚབས་ཆེ་གཏོང་བཞིན་ཡོད་པ་བཅས་ད་རེས་ཚའེ་སིན་གསར་འགྱུར་ལས་ཁུངས་ལ་འགྲེལ་བརྗོད་མཛད་བཞིན་ཡིན་པ་བཀོད་གདའ། ཐོག་མར་བོད་ཀྱི་བྱང་ཤར་ས་ཁུལ་ཁམས་རྫ་སྟོད་ཆུ་མགོ་བཀྲ་ཤིས་འཁྱིལ་ནས་འབབ་པའི་རྫ་ཆུ་ཟེར་བའི་ཆུ་བོ་དེ་རིམ་པས་བོད་ཀྱི་ཆབ་མདོ་དང་དེ་ནས་འཇོལ་བདེ་ཆེན་སོགས་ཀྱི་བརྒྱུད་དེ་རྒྱ་ནག་ཏུ་འབབ་བཞིན་ཡོད་པ་རེད་གདའ། དེའང་ཆུ་དེ་ཐོག་མའི་འབབ་སའི་ཆུ་མགོ་ནས་རིམ་པས་འབབ་ཡུལ་ཁག་ཅི་འདྲ་ཡིན་མིན་སྐོར་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་རུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་རྒྱ་ནག་དང་བོད་ཀྱི་སྐོར་ཉམས་ཞིབ་པ་རིན་ཆེན་བཀྲ་ཤིས་ལགས་སུ་བཅར་འདྲི་ཞུ་སྐབས་སུ་ཁོང་གིས་འགྲེལ་བརྗོད་གནང་དོན་ལ། ལགས་སོ། ད་ལྟ་རྒྱལ་སྤྱིའི་ཐོག་ད་ལྟ་མེ་ཁོང་གཙང་པོ་ཟེར་བ་དེ་རྒྱ་ནག་ནང་ནས་རྒྱ་ནག་ལ་ད་ལྟ་ལན་ཚང་ཅང་ཟེར། ད་དེ་ང་ཚོ་བོད་ཀྱི་རྫ་ཆུ་རེད། ད་རྫ་ཆུ་དང་ཟླ་ཆུ་གཉིས་ཀ་ཟེར་སྲོལ་ཡོད། ད་དེ་སྤྱིར་བཏང་དེ་ཆུ་དེ་ད་ནང་རྫ་ཆུ་དང་ཟླ་ཆུ་ཟེར་གཅིག་པ་དེ། ད་དེ་ཁོ་འབབ་ས་དེ་ད་ལྟ་ཁྱེད་རང་གསུངས་ནང་བཞིན་ང་ཚོ་ཁམས་ཀྱི་ད་ལྟ་སྔོན་མ་ཡིན་ན་ད་ནང་ཆེན་དམ་ཆེན་25ཟེར་དེ་ནས་དགེ་རྒྱས་ཀྱི་ཕྱོགས་ཟེར་ས་ད་དེ་ནས་འབབ་པའི། ད་དེ་ཁོ་འབབ་ས་དེ་ན་ལ་ད་ལྟ་རྫ་དཀར་ནག་གཉིས་ཟེར་ས་དེ་ནས་ད་མར་འབབ་ཡོད་རེད། དེ་བབས་ན་དེ་ནས་ཆུ་མགོ་བཀྲ་ཤིས་འཁྱིལ་བ་ཟེར་ས་ནས་ཟེར། ད་དེ་ནས་བོད་ས་ཆ་ནས་མར་འབབ་སྟེ་ཁོ་བབས་ཡོང་དུས་ད་ཁམས་ཀྱི་ས་ཆ་ནང་ནས་ཁམས་ཀྱི་ས་ཆ་མང་པོ་ནས་མར་འབབ་ཡོད་རེད། ད་ལྟ་དེ་རྫ་ཆུ་ཁོ་རང་ད་གཙོ་བོ་ད་རྫ་ཆུ་དེ་མང་ཐག་ས་ཆ་དེ་ད་ལྟ་དེ་ནང་འབབ་ལུགས་ཀྱི་ཆུ་ཁྲི་བརྒྱ་བརྒྱ་སྟོང་དང་ལྷག་པར་དུ་ཡན་ལག་ད་ངམ་ཆུ་ཟེར་བ་དེ་ཨང་ཆེ་བ་ཅིག་རེད། ད་ངམ་ཆུ་དེ་ལ་ངམ་གཞུང་ཟེར་ས་ནས་ད་སྤྱིར་བཏང་ད་ལྟ་ཨང་རྫ་སྟོད་རྫོང་ཟེར་ས་དེ་དང་ད་ལྟ་བ་ཆེན་རྫོང་གི་ས་འདྲེས་ས་དེ་ནས་མར་འབབ་ཡོད་རེད། ད་ངམ་ཆུ་ཟེར་རེད། དེ་ནས་དེ་གཉིས་ཆུ་བོ་དེ་གཉིས་ཐུག་ས་དང་འདྲེས་ས་དེ་ཆབ་མདོ་རེད། ད་ཆབ་མདོ་མ་ཆགས་ཆབ་མདོ་ཆུ་ཆབ་མདོ་ཆུ་གཉིས་བར་ཆགས་ཟེར་ན་ཆུ་གཉིས་ཙམ་ན་དེ་ད་དེ་རེད། དེ་ནས་ད་ལྟ་དེ་ད་ལྟ་འདི་ཡིན་ན་ད་རྫ་སྟོད་རྫོང་ནས་མར་འབབ། དེ་ནས་ནང་ཆེན་རྫོང་ནས་ཟེར་མར་འབབ་འདུག་དེ་ནས་ཆབ་མདོ་རྫོང་ནས་ཟེར་འདུག་དེ་ནས་བྲག་གཡབ་རྫོང་ནས་ཟེར་དུས་ཟེར་མར་རྫོང་མང་པོ་བརྒྱུད་ནས་མར་འབབ་ནས། དེ་ནས་ད་རུང་མུ་མཐུད་དུ་ཁམས་ཀྱི་ས་ཆ་ནས་མར་བབས་ནས་ད་ལྟ་ཡུན་ནན་ཞིང་ཆེན་གྱི་མངའ་འོག་ལ་རྒྱབ་རྒྱབ་ལ་བདེ་ཆེན་བོད་རིགས་རང་སྐྱོང་ཁུལ་ཟེར་ས་དེ་ནང་ད་འཇོལ་དང་བདེ་ཆེན་རྫོང་གཉིས་ཀྱི་ས་ནས་མར་འབབ་ཡོད་རེད། ད་དེ་ནས་མར་བབས་ཚར་ན་དེ་ནས་འཇང་ཡུལ་བརྒྱུད་དེ་ནས་རྒྱ་ནག་ལ་མར་ཐུག་རྒྱ་ནག་ནས་ད་ལྟ་ཡུན་ནན་ཞིང་ཆེན་གྱི་ནང་ནས་ད་ལྟ་ཤི་ཧྲན་པན་ན་ཟེར་ས་ད་ལྟ་ཐའེ་ལན་ལ་འདྲེས་ས་འདྲེས་བརྒྱབ་བསྡད་ས་ས་ཆ་ཡོད་རེད། ད་དེ་ནས་མར་འབབ་འདུག་དེ་ནས་ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་རྒྱ་ནག་དང་བོད་གནས་ཉམས་ཞིབ་པ་རིན་ཆེན་བཀྲ་ཤིས་ལགས་ཁོང་ལ་ཆུ་བོ་དེ་བོད་དང་རྒྱལ་ཁབ་ག་ཚོད་ནང་འབབ་བཞིན་ཡོད་པ་དང་རྒྱ་ནག་གིས་ཆུ་རགས་བརྒྱབ་པ་སོགས་ཀྱིས་ཁོར་ཡུག་ལ་ཤུགས་རྐྱེན་ག་འདྲ་ཐེབས་ཡོད་པའི་སྐོར་བཅར་འདྲི་ཞུ་སྐབས་སུ། སྤྱིར་བཏང་དུ་རྒྱལ་སྤྱི་གི་ཆུ་བོ་དེ་ད་རྒྱལ་ཁབ་ལ་དཔེ་བཞག་ན་བོད་རྒྱལ་ཁབ། དེ་ནས་རྒྱ་ནག་རྒྱལ་ཁབ། དེ་ཚར་ན་དེ་རྒྱ་ནག་ནས་ད་ནི་མར་ལོ་ད་འབར་མ་བརྒྱུད། དེ་ནས་ཐའེ་བརྒྱུད། དེ་ནས་ཁམ་པོ་ཌི་ཡ་བརྒྱུད། དེ་ནས་ཝེ་ནི་མན་བརྒྱུད་ན་ད་ཝེ་ནི་མན་ད་ཧུ་ཅི་མིན་ཟེར་ས་གི་གྲོང་ཁྱེར་ཡོད་ས་དེ་ནས་འགོ་བཟུང་དེ་ནས་ད་ལྟ་ལྷོ་རྒྱ་མཚོ་ནང་ལ་མར་འབབ་པའི་ཆུ་བོ་དེ་འདྲ་ཆུ་དེ་དཔེ་ཟེར་དེ་ནས་རྩེ་གཅིག་རེད། ད་སྔོན་མ་ཡིན་ན་རྒྱ་ནག་གི་ཁོ་རང་གཅིག་པོ་གི་དོན་དག་ཟེར་ནས་ད་ལྟ་རྫ་ཆུ་གི་ད་སྟོད་སྨད་བར་མཚམས་ལ་ད་རྒྱ་ནག་གི་ནང་ཡོད་ས་ད་མང་པོ་བརྒྱབ་ཡོད་རེད། དེ་ད་རྫ་དེ་ཁོ་རང་བརྒྱབ་པ་མ་ཟད་ད་ཆུ་ལག་ལ་བརྒྱབ་དེ་ད་གནོད་པ་མང་པོ་རེད། དཔེ་རེ་བཞག་ན་ད་ལྟ་ང་ཚོ་ཁམས་ཀྱི་སྨད་ནས་ད་ལྟ་འཇོལ་གྱི་ས་ཆ་ཟེར་ན་ད་རང་ཅག་ཁ་བ་དཀར་པོ་གི་ཐག་ཉེ་ས་ད་ལྟ་དེ་ན་ལ་སྔོན་མ་ད་རྫ་ཆུ་བརྒྱབ་དེ་ན་ལ་ཁོ་རང་ཚོ་གི་གཏེར་ཁ་སྔོག་པ་བྱས་ཡོད་རེད། ཆུ་གློག་རྒྱག་པ་བྱས་ཡོད་རེད། དེ་ནས་བྱས་ཡོང་དུས་ད་གཏེར་ཁ་སྔོག་ཡོང་དུས་གི་མང་པོ་ཅིག་ཆུ་ནང་མ་དེ་ཆུ་གློག་དེ་དང་ད་ལྟ་འདྲ་མི་འདྲ་བྱས་ཡོང་དུས་ཆུ་དེ་འགག་ཡས་ཉེན་ཁ་ཡོད་ཡོད་དེ་འདྲ་ད་ཕ་ག་ས་ག་གི་རི་གྲོང་ཁ་ཤས་སྤོ་དགོས་ཡོད་དེ་འདྲ་གནས་ཚུལ་བྱུང་ཡོད་རེད། དེ་ཡིན་པ་མ་ཟད་ད་ལྟ་ཡིན་ན་ད་རྒྱ་ནག་གཞུང་གི་ད་རུང་ག་རེ་ཟེར་ཡོད་དེ་ན་ད་ལྟ་ལྷོ་ཨེ་ཤ་ཡ་གི་ད་རྒྱལ་ཁབ་དེ་ཚོ་ལ་གྲང་ངར་བཟོ་ཡས་ཀྱི་ཁོ་ཚོ་ཅིག་ང་ཁ་མ་ཉན་ན་ངས་རྫ་ཆུ་དེ་འགག་ཡས་བཀག་ཡས་ཡིན་ཟེར་བ་མཚམས་མཚམས་དེ་འདྲ་བཤད་སྲོལ་ཡོད་ཚུལ་ལབ་འདུག་ད་ག་རེ་ཡིན་ན་མིན་རྒྱ་ནག་གི་ད་ཁོར་ཡུག་གི་ཐད་ནས་ག་ནས་ཡིན་ན་དཔེ་གནོད་པ་ཆེན་པོ། ད་ལྟ་རྒྱ་ནག་ནང་ཡིན་ན་ད་ལྟ་ཚན་རིག་པ་མང་པོ་ཅིག་གི་ད་འབྲི་ཆུ་ཡིན་ན་འདྲ་རྨ་ཆུ་ཡིན་ན་རྫ་ཆུ་ཡིན་ན་ད་རུང་ང་ཚོ་བོད་ཀྱི་ས་ཆ་རྒྱལ་མོ་རྔུལ་ཆུ་ཡིན་ན་འདྲ་ཡར་ཀླུང་གཙང་པོ་ཡིན་ན་ཐམས་ཅད་ལ་ཆུ་མཛོད་རྒྱག་ཡ་དང་དེ་ནས་ཆུ་དེ་ཚོ་རང་རང་འབབ་ལམ་ས་གཞན་པ་ལ་འདྲེན་ཡ་རྒྱ་ནག་འཆར་གཞི་ཡོད་རེད། དེ་ཚོ་མང་པོ་བྱས་ན་སྤྱིར་བཏང་གི་བོད་ཀྱི་ས་ཆ་ལ་གནོད་པ་ཡོད་ཡེ་མ་རེད། རྒྱ་ནག་དང་འཛམ་བུ་གླིང་ལ་གནོད་པ་ཡོད་ས་ད་འདི་གི་རྒྱལ་ཁབ་ཐམས་ཅད་ལ་ད་བདེ་སྡུག་གནོད་པ་ཡོད་ས་ད་འདྲ་མང་པོ་བཤད་ཡོད། ད་རྒྱ་ནག་གཞུང་ཡིན་ན་དེ་ཁ་ཉིན་འོན་ཀྱང་རྒྱ་ནག་ནང་ནས་ཚན་རིག་པ་ཁམས་ཐམས་ཅད་ཀྱི་ད་འདྲ་ཡོད་མ། ད་རྒྱ་ནག་ནང་ན་རང་རང་གི་དཔལ་འབྱོར་དང་མི་འདྲ་ད་དེ་འདྲ་ཡོད་པ་དང་རྒྱ་ནག་གཞུང་ལ་འབྲེལ་བ་ཡང་ཁ་ཤས་ཀྱི་སྦྱིན་བདག་མི་དང་ཆེད་དུ་ཚོ་ལ་ཆུ་གློག་རྒྱག་དགོས་པ་དང་འདྲ་མི་འདྲ་བྱེད་དགོས་ལབ། ད་དེ་ག་རེ་ཡིན་ན་དེ་རེད། དེ་ནས་ད་ལྟ་ད་རྒྱ་ནག་གི་དེ་ནང་བཞིན་དུ་མུ་མཐུད་མཚམས་མ་འཇོག་ན་ཆུ་དེར་དཔེ་གནོད་པ་ཆེན་པོ་ཡོད། ཆུ་དེ་རྫ་ཆུ་དེ་ང་ཚོ་བོད་ཀྱི་ས་ཆ་ཡིན་ན་ད་ཙི་གེ་ཆེན་ད་མདོ་ཁམས་ནས་མར་འབབ་བཞིན་པ་ཆུ་བོ་ཆེན་པོ་བཞི་ཟེར་ས་ད་རྫ་ཆུ་རྨ་ཆུ་འབྲི་ཆུ་རྒྱལ་མོ་རྔུལ་ཆུ་བཞི་ནང་གཅིག་རེད། དེ་ནས་ད་ལྟ་རྒྱ་ནག་གཞུང་གི་དེ་ན་དཔེ་ར་བཞག་ན་བོད་ཀྱི་ཤར་ཕྱོགས་ནས་གཙང་པོ་གསུམ་གྱི་འགོ་ཁུངས་ཟེར་ས་ད་ ད་དེ་ས་ཆ་དེ་ད་གཙང་པོ་གསུམ་དེ་དེ་སྐབས་སུ་ལབ་དགོས་ཡ་དེ་ད་རྫ་ཆུ་འབྲི་ཆུ་རྨ་ཆུ་གསུམ་རེད་དེ། ད་ཆུ་དེ་རེད། དེ་ནས་ས་ཆུ་དེ་གི་རྗེས་དེ་ད་ཕ་ག་ཚི་ག་ལ་ཆུ་ནང་ལ་ཉ་དང་གསུམ་འདྲ་མི་འདྲ་ཡོད་པ་མ་ཟད། དེ་ནས་ཕ་ག་ཚི་ག་ཤིང་ནགས་ཡོད་རེད། རྩྭ་ཐང་ཡོད་རེད། བྲག་ཡོད་འདྲ་མི་འདྲ་ཡོད་དེ། ས་སེམས་ཅན་སྲོག་ཆགས་ཆགས་ཡ་མ་ཟད་པ་ཆུ་གི་ཕ་རྒྱལ་ཚི་རྒྱལ་གི་ད་ང་ཚོ་སྟོད་གི་བོད་ཀྱི་ས་ཆ་ཡ་ནི་ད་འབྲོག་པ་རེད། དེ་ནས་མར་མར་བབས་ནས་ཁོ་ཞིང་པ་རེད། དེ་ནས་ལྷག་པར་དུ་ད་ལྟ་ལྷོ་ཨེ་ཤེ་ཡ་གི་རྒྱལ་ཁབ་དེ་ཚོ་སོང་ཚར་ན་ད་ལྟ་མེ་ཁོང་རི་བོ་དེ་ད་མི་མང་པོ་དེ་ཚོ་ཕ་ག་ཚི་ག་དེ་ན་ཉ་བཟུང་བ་དང་ཉ་གསོ་བ་དེ་ལ་ཁ་གཏད་དེ་དེ་ཚོ་ཐམས་ཅད་གནོད་པ་ཆེན་པོ་ཡོད་པ་ཅིག་ཆགས་བསྡད་ཡོད། དེ་ཡིན་ན་ད་རྒྱ་ནག་གཞུང་གིས་མུ་མཐུད་དུ་དེ་འདྲ་དེ་གཏོར་སྐྱོན་ཟེར་ན་ཁོ་རྫ་ཆུ་ཁོ་རང་ལ་བརྒྱབ་ནས་ཡིན་ན་འདྲ། ཡང་ན་དེ་གི་ཡན་ལག་ལ་བརྒྱབ་ནས་ཡིན་ན་འདྲ། འཛམ་བུ་གླིང་དང་ལྷག་པར་དུ་ཕ་ག་ཚི་ག་ཡོད་ཡོད་གི་མི་དེ་ཚོ་གནོད་པ་ཆེན་པོ་ཡོད་ཡོད་རེད། དེ་ཤེས་མི་དགོས་པ་རེད་བསམ། ཅེས་དེ་རིང་བོད་ཀྱི་ཁོར་ཡུག་ཟེར་བའི་ལེ་ཚན་ཕྲན་ཚོང་ནོར་བུས་ཕྱོགས་སྒྲིག་བྱས་པ་དེ་སྙན་སྒྲོན་ཞུས་ཚར་ལན། རྣམ་པ་ཚོས་ལེ་ཚན་གསན་པར་ཐུགས་རྗེ་ཆེ། དེ་རིང་གི་ལས་རིམ་ཁག་མཇུག་སྒྲིལ་མ་ཞུས་གོང་གསར་འགྱུར་སྙིང་བསྡུས་ཁག་ཅིག་གསན་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས་རྒྱ་གར་རྒྱལ་ས་ལྡི་ལི་རྒྱལ་སྤྱིའི་བསྟི་གནས་ཁང་དུ་བོད་ཀྱི་རིག་གཞུང་དུས་སྟོན་གྱི་མཇུག་བསྡོམས་མཛད་སྒོའི་ཐོག་ཆེད་ཕེབས་ཀྱིས་གསུང་བཤད་གནང་འདུག། སྤྱི་ཟླ་4པའི་ཚེས་2ཉིན་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བའི་ལས་འགུལ་དང་འབྲེལ་ནས་རྒྱ་གར་གྱི་རྒྱལ་ས་ལྡི་ལིར་བོད་ཀྱི་རིག་གཞུང་དུས་སྟོན་སྲུང་བརྩི་ཞུ་སྐབས་འཕགས་བོད་གཉིས་ཀྱི་དབར་གནའ་དེང་གི་འབྲེལ་ལམ་སྐོར་ལ་བཀའ་བློན་ཁྲི་ཟུར་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་གིས་གསུང་བཤད་གནང་པའི་གནས་ཚུལ་འདུག། ཨ་མདོ་བླ་བྲང་དགོན་པའི་དགེ་འདུན་པ་སྦྱིན་པ་རྒྱ་མཚོ་ལགས་ཉེ་ཆར་རྒྱ་ནག་གི་གསང་བའི་ལས་ཁུངས་ཀྱིས་འཛིན་བཟུང་བྱས་རྗེས་ད་ལྟ་གར་སོང་ཆ་མེད་དུ་གནས་ཡོད་འདུག། དབྱིན་ཇི་དང་རྒྱ་ནག་གཉིས་པོས་ཆབ་སྲིད་ཐད་ཀྱི་གལ་ཆེའི་ལྷན་ཚོགས་ཤིག་གནང་རྒྱུ་ཡིན་ཙང་། དབྱིན་ཇིའི་རོ་ཡལ་ཀོར་གཏམ་བརྗོད་འཁྲབ་སྟོན་ཁང་དུ་བོད་ཀྱི་སྐོར་འཁྲབ་གཞུང་དེ་སྟོན་རྒྱུ་བཀག་སྡོམ་བྱས་ཡོད་པའི་གནས་ཚུལ་འདུག། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་ཐེངས་འདིའི་ལས་རིམ་ཆ་ཚང་བརྒྱུད་བསྒྲགས་ཞུས་ཟིན་པ་དང་། ལས་རིམ་འདི་ཚེ་རིང་བསྟན་འཛིན་ནོར་བུ་ལགས་ཀྱིས་བཀོད་སྒྲིག་གནང་བ་དང་། ཁའོ་ཅུན་ལགས་ཀྱིས་འཕྲིན་གཏོང་ཕྱག་རོགས་གནང་བ། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་ཚེ་བརྟན་རྡོ་རྗེ་ལགས་དང་ཕྲན་བྱམས་པ་ཕུན་ཚོགས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ཐུགས་རྗེ་ཆེ། This is Radio Free Asia, Vietnamese service.